ང་ནང་པའི་དུས་བཟང་ཁྱད་པར་ཅན། གུ་རུ་རིན་པོ་ཆེ་ནས་ལྷོ་གོང་མ་ཅན་གྱི་མཚོ་པདྨའི་གོང་བུ་ལས་སྐུ་འཁྲུངས་པའི་དུས་ཆེན་ཁྱད་པར་ཅན། དེ་ག་ནང་བཞིན་རིས་མེད་ཀྱི་མདོ་སྔགས་གསུམ་གྱི་ལྟ་གྲུབ་བགྲོ་གླེང་ཐེངས་དང་པོ་དེ་དེ་ནི་གདན་ས་ཆེན་པོ་འོག་མིན་ངོར་ཆེན་སྨིན་གྲོལ་གླིང་། དེ་ནི་བཤད་གྲྭ་ལ་འདུག་བྱས་ནས་ང་རང་ཚང་གི་ད་ལྷན་གཅིག་ཏུ་འཛོམས་བྱས་བྱས་ནས་བྱུང་བ་ལ་ད་དངོས་གནས་དྲང་གནས་ཀྱི་ཧ་ལས་པའི་གི་ག་རེ་ཟེར་དགོས་རེད། ད་དགེ་མཚན་ཆེན་པོ་ཅིག་དང་། དེ་ནི་ཅིག་ལས་དང་སྨོན་ལམ་ཅིག་བརྒྱ་ཕྲག་གི་སྨོན་ལམ་འགྲུབ་བྱས་ནས་ང་ཚོ་དུས་ཚོད་ལྷན་གཅིག་ཏུ་འཛོམས་ཐུབ་པ་བྱུང་བ་རེད། དེ་འདྲ་ཡིན་དུས་སྐབས་སུ་ལ་ད་ད་རིང་ཚོགས་འདི་ལ་ཕེབས་པའི་སྐྱབས་རྗེ་སྨིན་གླིང་མཁན་ཆེན་རིན་པོ་ཆེ་དངོས་བཞུགས་པའི་དེ་ནས་ཆོས་བརྒྱུད་དྲུག་གི་གསུང་བཤད་པ་རྣམ་པ་ཚོ་དང་། དེ་ག་ནང་བཞིན་གྱི་གདན་ས་སྨིན་གྲོལ་གླིང་གི་མཁན་ཆེན་ཁག་དང་། དེ་ག་ནང་བཞིན་དབུ་བླ། དེ་བཞིན་དུ་ཨ་ནི་དོན་གྲུབ་གླིང་གཞིས་གནས་ཀྱི་ད་གཞིས་འགོ་དང་ཁོང་རྣམ་པ་ཚོ་ལ་འདུག་བྱས་ནས་སྐུ་མགྲོན་གྱི་མགྲོན་ཤོག་ཕུལ་ཡོད་རེད། ད་ལྟ་བསྐྱར་དུ་ག་ཚོད་བྱུང་ཡོད་དམ་མེད་ཤེས་མ་སོང་། དེ་ག་ནང་བཞིན་གྱི་ཕ་གི་ནས་ལྡེ་ར་ལྡུན་ནས་ས་སྐྱ་མཐོ་སློབ་འབྲི་གུང་། ཨོ་འདི་ཡིན་ནས་ང་རང་ཚང་གི་བཀྲ་ཤིས་སྒོ་མང་ལ་སོགས་པ་འདི་གཡས་གཡོན་གྱི་དགོན་སྡེ་ཁག་ཡོངས་རྫོགས་ལ་ཨ་ནི་སྨིན་གྲོལ་གླིང་གི་ད་ཚོགས་གཙོ་གི་ངོས་ནས་འདུག་བྱས་ནས་སྐུ་མགྲོན་ག་ཚོད་པ་ཚང་མ་ཕུལ་ཡོད་རེད། ཨ་ནི་ཕལ་ཆེར་ཕལ་ཆེར་ཕེབས་ཡོད་ས་རེད། ཨ་ནི་ར་སོ་རེ་སོ་ད་རིང་རྣམ་པ་ཚོ་ལ་འཚམས་འདྲི་བཀྲ་ཤིས་ཏོག་ཙམ་ལས་ཀ་ཡིན་དུས་ཙམ་པ་ལ་ཡང་རྒྱས་བཤད་མང་པོ་བྱས་བསྡད་པ་ཡིན་ན་དུས་ཚོད་མང་པོ་ཅིག་ཟ་འགྲོ་ཡི་གི་ཏོག་ཙམ་ཉེན་ཁ་འདུག་དེ་འདྲ་ཡིན་དུས་སྐབས་སུ་ལ། དེ་ནི་ངས་ཀྱི་དུས་ཚོད་དམ་འཛིན་བྱས་བྱས་ནས་ཚིག་ཉུང་ངུ་གི་ཐོག་ནས་བགྲོ་གླེང་གི་དུས་ཚོད་ནང་ངོ་སྤྲོད་ཞུ་ཆོག་པ་བྱེད། ད་རིང་འདི་རིས་མེད་ཀྱི་མདོ་སྔགས་གསུམ་གྱི་ལྟ་གྲུབ་བགྲོ་གླེང་ཐེངས་གཉིས་པ་ཆགས་ཀྱི་ཡོད་རེད། ཐེངས་དང་པོ་དེ་གདན་ས་སྨན་རི་གླིང་ལ་ནང་ཉིད་ཚུགས་པ་རེད། དེ་ཚུགས་དགོས་པའི་དགོས་པ་དེ་ག་རེ་རེད་ཟེར་བ་ཡིན་ན། སྤྱིར་བཏང་གི་རྒྱལ་སྤྱི་རིས་མེད་ཆོས་བརྒྱུད་མཐུན་ཚོགས་བཙུགས་ནས་ལོ་9་ཙམ་འགྲོ་གི་ཡོད་རེད། བཙུགས་ས་དེ་ཨ་མི་རི་ཀ་ལ་བཙུགས་པ་རེད། ཕལ་ཆེར་གྱི་ད་མཁྱེན་བསྡད་ཀྱི་ཡོད་ཀྱི་རེད། དེ་འདྲ་ཡིན་དུས་སྐབས་སུ་ལ་ཕ་གི་ལ་བཙུགས་བྱས། ཨ་ནི་ད་ལྟ་རྒྱ་གར་གཞུང་གི་རིས་མེད་མཐུན་ཚོགས་2017་ལོར་རྡོ་རྗེ་གདན་ལ་སྐྱབས་མགོན་རིན་པོ་ཆེ་གིས་དུས་འཁོར་དབང་ཆེན་གནང་བའི་གནས་སྐབས་སུ་ཨ་ནི་ང་ཚོའི་གི་ཡན་ལག་ཏུ་བཙུགས་པ་རེད། དེའི་གནས་སྐབས་སུ་རིས་མེད་ཀྱི་དགེ་མཚན་མེད་པ་ཟེར་བའི་བགྲོ་གླེང་ཅིག་ཚོགས་རེད། དེའི་སྐབས་སུ་སྐྱབས་མགོན་རིན་པོ་ཆེ་གིས་ཟེར་ན། ཁྱོད་རང་ཚང་གི་རིས་མེད་ཆོས་བརྒྱུད་ཨ་ནི་ཕན་ཚུན་འཆམ་མཐུན་དང་ཨ་ནི་ཕན་ཚུན་གྱི་ག་ཟེར་དགོས་རེད། ལྟ་གྲུབ་ཅིག་གི་ཧ་གོ་ཡའི་ཆེད་དུ། ཐུན་མོང་མ་ཡིན་པའི་གི་ལྟ་གྲུབ་ཀྱི་ཕན་ཚུན་ཧ་གོ་ཡའི་ཆེད་དུ་བཤད་གྲྭ་འདུ་འཛོམས་བྱས་བྱས་ནས་ཨ་ནི་འདི་འདྲའི་གི་གྲ་སྒྲིག་བྱས་ཤོག་ཟེར་ནས་བཀའ་ནན་པོ་གནང་བ་ནང་བཞིན་ཨ་ནི་གསུང་དེ་ང་ཚོས་གི་ད་གལ་ཆེན་དོན་ཆེན་གྱི་ནི་སྐྱབས་མགོན་ཡིད་བཞིན་ནོར་བུ་གི་བཀའ་གསུང་རང་གི་འདུག་ཟེར་ནས་ག་ཟེར་གི་ང་ཚོ་གི་སེམས་ནང་ཞེ་བ་བཞག་བྱས་བྱས་ནས་རྒྱ་གར་ས་གནས་རིས་མེད་ཆོས་བརྒྱུད་མཐུན་ཚོགས་རྒྱུན་ལས་སྐབས་དང་པོ་གི་ཐོག་ནས་གྲོས་ཆོད་ཀྱི་སྟེང་ལ་ཨ་ནི་ཆོས་བརྒྱུད་དྲུག་ལ་གདན་ས་ཁག་ལ་རེས་མོས་བྱས་བྱས་ནས་ལོ་རེ་རེ་ལ་རིས་མེད་ཀྱི་མདོ་སྔགས་གསུམ་གྱི་ལྟ་གྲུབ་བགྲོ་གླེང་བྱེད་ཐུབ་པ་ཡིན་ན་ཨ་ནི་ཡག་པོ་འདུག་ཟེར་ནས་གྲོས་ཆོད་བྱུང་བ་ནང་བཞིན་ཨ་ནི་རང་ཉིད་ང་རང་ཚང་གི་ཆོས་བརྒྱུད་དྲུག་པོ་གི་ད་སྔ་ཕྱི་ནང་བཞིན་བྱས་ཏེ། ད་ཐོག་མ་ང་རང་ཚང་གི་བོད་ཀྱི་མེས་པོའི་མི་ཆོས་དེ་གཡུང་དྲུང་བོན་རེད། དར་སྔ་ཤོས་རེད། ཨ་ནི་གདན་ས་ཆེན་པོ་སྨན་རི་གླིང་ལ་ང་ཚོ་གོ་སྒྲིག་ཞུས་པ་རེད། ད་ལས་ཀ་གི་ཨ་ནི་གྲ་སྒྲིག་ཚགས་ཚུད་པོ་ཞེ་དྲག་གི་ཨ་ནི་ཕན་རླབས་ཆེན་པོ་བྱུང་སོང་། དངོས་གནས་དྲང་གནས་ཕ་གི་ལ་བཞུགས་བསྡད་མཁན་གྱི་རྣམ་པ་ཚོ་གི་ཡིད་སྨོན་བྱེད་ཡ་དེ་རེད། ཆོས་བརྒྱུད་རིས་སུ་མ་ཆད་པའི་མཁས་པ་ཕ་གི་ལ་ཕར་བཅར་རྗེས་ཨ་ནི་ནམ་རྒྱུན་ང་རང་ཚང་གི་ད་དཔེ་ཆ་གཟིགས་བསྡད་མཁན་ཚོ་དངོས་གནས་དྲང་གནས་ཀྱི་རིས་སུ་མ་ཆད་པའི་ལྟ་གྲུབ་ཆེན་པོ་ཞེ་པོ་ཡོད་རེད། ཆེན་པོ་ཡོད་པ་ཡིན་ན་ཡང་དྲི་ས་ག་ལེ་ག་ལེ་གོ་གི་རེད། སྔོན་མ་ཡིན་ན་དེ་ནས་ད་ག་རེ་ཟེར་དགོས་རེད། རྒྱ་གར་ཞེས་པ་ཕེབས་ཡ་དེ་འདྲའི་གི་ལུགས་སྲོལ་ཡོད་ཡིན་པ་རེད། ད་དེང་སང་ཡིན་པ་ཡིན་ན་ཅིག་གི་སྤྱི་བཏང་གི་ད་དྲ་ལམ་དང་དྲ་ཚིགས་ཀྱི་ཐོག་ནས་མཐུན་རྐྱེན་ཡག་པོ་ཡོད་རེད་དེ། ངོ་མ་ཆོས་བརྒྱུད་གཞུང་གི་མཁས་དབང་མདུན་ནས་སོ་སོ་མ་ཤེས་ཚོད་ཡོད་པ་ནང་བཞིན་སོ་སོ་གི་ཅིག་དོགས་སེལ་དོགས་འདྲི་ག་རེ་བྱས་ཅིག་བྱེད་འདོད་ཡོད་པ་ནང་བཞིན་བྱེད་ས་དུས་གཅིག་དཀའ་ལས་ཁག་པོ་ཞིག་ཡོད་རེད། དེ་འདྲ་ཡིན་དུས་ད་རེས་ང་རང་ཚོ་དངོས་གནས་དྲང་གནས་ཆོས་བརྒྱུད་དྲུག་གི་མཁས་དབང་ཚོ་གདན་གཅིག་ལ་ཚུར་འཛོམས་བྱས་ནས་ཨ་ནི་བཤད་གྲྭ་བ་རྣམ་པ་ཚོ་གིས་སོ་སོ་གི་མཁྱེན་འདོད་དོགས་པ་ག་རེ་འདྲ་བོ་ཅིག་ཡོད་པ་ཡིན་ན་ད་རེས་འདུག་ཟེར་ནས་འདི་ལ་ཞུ་ཆོག་གི་རེད་ལ། ཨ་ནི་ཅིག་གིས་ད་ག་ནང་བཞིན་གྱི་ཆོས་བརྒྱུད་དྲུག་གི་གསུང་བཤད་པ་རྣམ་པ་ཚོ་གིས་མར་གསུང་ཡོང་དུས་སྐབས་སུ་ལ་ངེས་པར་དུ་རྣམ་པ་ཚོ་གིས་ཐུགས་སྣང་བྱས། ད་རེས་ཆོས་བརྒྱུད་དྲུག་གི་མཁས་དབང་རྣམ་པ་ཚོ་གིས་ད་ཞལ་ཚིག་ལ་མ་སོང་ཡིན་ན་ཚང་མ་ཁྱེད་རང་ཚང་གི་མར་བསྟན་ཅིག་བྱེད་དགོས་རེད། ད་ལྟ་ཡང་དོན་དག་རྡོག་རྡོག་མཁས་དབང་རྣམ་པ་ཚོ་གིས་ཅིག་ག་རེ་ཟེར་དགོས་རེད། བཀའ་མོལ་དང་མ་དེ་སྐད་ཆ་རྡོག་རྡོག་ཞུས་པ་ཡིན་ན་སོ་སོ་གི་ཐུན་མོང་མ་ཡིན་པའི་གི་ལྟ་གྲུབ་དེ་ཆུ་ཚོད་1་རིང་ལ་གསུང་གི་རེད། དེ་ནས་ཆུ་ཚོད་ཕྱེད་ཀ་གི་རིང་ལ་དྲི་བ་དྲིས་མཁན་རེད། དེ་འདྲ་ཡིན་དུས་ཨ་ནི་ཆོས་བརྒྱུད་སོ་སོ་གི་གཏམ་བཤད་མ་གནང་འོང་དུས་སྐབས་སུ་ལ་ད་དེ་ལ་དོ་སྣང་བྱེད་ཡ་དེ་གལ་ཆེ་ཤོས་དེ་རེད། ང་རང་ཚང་གི་འདི་ཚོགས་དགོས་རྒྱུ་མཚན་གཙོ་བོ་དེ་རེད། དེ་ལས་མ་གཏོགས་པ་ད་ཅིག་ང་རང་ཚང་གི་འདྲ་ཆགས་ཆགས་བཟོ་འདྲ་བོ་ཅིག་བྱས་ཅིག་ག་རེ་ཟེར་དགོས་ཚོགས་འདུ་ལ་ཞུ། ཨ་ནི་ཅིག་དེ་འདྲའི་འདྲ་བོ་ཅིག་བྱས་བྱས་ནས་ང་ཚོ་ལ་ག་རེ་ཟེར་དགོས་འགན་འཛིན་ཕྱིན་པ་ཡིན་ན་ད་དེ་ཅིག་དེ་འདྲའི་འདྲ་བོ་ཅིག་རེད། ཚོགས་འདུ་ཅིག་ཚོགས་རོགས་ཟེར་ན་ཚོགས་རེད། ཡིན་ན་ཡང་གྲུབ་འབྲས་ག་རེ་བྱུང་ཡོད་རེད་ཟེར་ན། ཨ་ནི་རིས་སུ་མ་ཆད་པའི་མཁས་དབང་ཚོ་འདིར་ཕེབས་བྱས་བྱས་ནས་རྣམ་པ་ཚོ་གི་ཅིག་བཀའ་ལན་འདྲ་བོ་ཅིག་ཚུར་གང་ཡང་རག་མེད་པ་ཡིན་ན། ཨ་ནི་ད་རེས་དོགས་སེལ་འདྲ་བོ་གང་ཡང་ཞུ་མ་ཐུབ་པ་ཡིན་ན་ཨ་ནི་ང་ཚོ་ཚོགས་འདུ་ཚོགས་ཡ་དེ་དེ་འདྲའི་འདྲ་བོ་ཅིག་རེད། དེ་འདྲ་ཡིན་དུས་ཁ་སང་དང་པོ་དེ་ནི་ངས་ཀྱི་བཤད་གྲྭའི་གི་ཚོགས་གཙོ་ལ་ཞུ་རྒྱུ་བྱུང་། ད་རེས་ང་རང་ཚང་གི་བགྲོ་གླེང་ཚོགས་ཡ་དེ་གལ་ཆེ་ཤོས་ག་རེ་རེད་ཟེར་བ་ཡིན་ན་བཤད་གྲྭ་རྣམ་པ་ཚོ་གིས་རིས་སུ་མ་ཆད་པའི་གི་ཨ་ནི་ཅིག་གི་དཀའ་གནད། སོ་སོ་གི་མཁྱེན་འདོད་ཡོད་ཡ། དོགས་པ་ཡོད་པ། འོ་དེ་ཚོའི་རིགས་དེ་ཡིན་གཅིག་མིན་གཉིས་ཀྱི་སྔ་ནས་གྲ་སྒྲིག་གནང་བྱས་བྱས་བྱས་ནས་ད་རིང་མཁས་དབང་རྣམ་པ་ཚོ་སླེབས་ཡོང་དུས་སྐབས་སུ་ལ་དེའི་མདུན་ནས་ཨ་ནི་ཐག་ཆོད་ཀྱི་མེད་པ་ཡིན་ན་ཡང་དངོས་གནས་དྲང་གནས་ཀྱི་གཅིག་གི་དོགས་སེལ་ག་ལ་གང་འཚམ་ཆགས་ཐུབ་པ་ཅིག་དང་དཀའ་གནད་ག་ལ་གང་འཚམ་རག་ཐུབ་པ་ཅིག་འོ་གནང་ནས་གྲ་སྒྲིག་བྱས་བསྡད་རོགས་བྱས། ང་རང་ཚོ་གྲ་སྒྲིག་ཆེ་ཤོས་དེ་ཡིན། བགྲོ་གླེང་ཚོགས་ཡག་གི་དགོས་པ་གཙོ་བོ་དེ་རེད། བྱས་ཙང་དེ་འདྲ་ཡིན་དུས་སྐབས་སུ་ལ་ད་རེས་ཉི་མ་གཉིས་ཀྱི་རིང་ལ་བཤད་གྲྭ་བ་རྣམ་པ་ཚོ་གིས། ད་རིས་སུ་མ་ཆད་པའི་གི་མཁས་དབང་རྣམ་པ་ཚོ་འདིར་ཕེབས་ཡོང་དུས་སྐབས་སུ་ལ་ཁྱོད་རང་ཚང་གི་དངོས་གནས་དྲང་གནས་ཀྱི་མཁྱེན་འདོད་ཡོད་པ་ག་རེ་ཡིན་པ་ཡིན་ན་ངེས་པར་དུ་ཨ་ནི་ཅིག་ནས་ཚེ་དབང་གི་རྩ་བ་ཉིད་ནས་མེད་པའི་གི་ཐོག་ནས་ཡང་བཀའ་འདྲི་གནང་ཡ། གལ་ཆེ་ཤོས་དེ་གཏམ་བཤད་གནང་འོང་དུས་གནས་སྐབས་སུ་རྣམ་པ་ཚོ་གི་ཐུགས་སྣང་བྱས་བྱས་བྱས་ནས་ཉན་ཡ། ད་དཔེ་མ་སྲིད་པའི་གལ་ཆེན་པོ་རེད། དེ་མ་གཏོགས་པ་མ་འོངས་པ་ལ་ཆོས་བརྒྱུད་དྲུག་པོའི་དངོས་གནས་དྲང་གནས་ལྟ་གྲུབ་ཤེས་འདོད་ཡོད་ཁ་བཅག་ག་འགྲོ་དགོས་ན་འགྲོ་སོང་ཡོད་རེད། དུས་ཚོད་ཡོད་རེད། དཔེ་མ་སྲིད་དཀའ་ལས་ཁག་པོ་རེད། དེ་འདྲ་ཡིན་དུས་སྐབས་སུ་ལ་ཨ་ནི་ང་རང་ཚང་གི་ད་རེས་འདུག་བྱས་ནས་ཆོས་བརྒྱུད་དྲུག་པོ་དང་སྐོར་ར་བྱས་ནས་གཅིག་ཕེབས་སོང་པ་ཡིན་ན་ཨ་ནི་ཆོས་བརྒྱུད་དྲུག་གི་ལྟ་གྲུབ་དེ་དངོས་གནས་དྲང་གནས་ཀྱི་གདན་ས་ཆེ་ཁག་ལ་འདུག་བྱས་ནས་ཕར་ཅིག་གོ་རྟོགས་སྤེལ་ཐུབ་ཡ་ཅིག་ཧ་ལས་པ་ཡག་པོ་ཅིག་ཆགས་ས་རེད། འོ་འདི་ངེས་པར་དུ་ཐུགས་ལ་བཞག་རོགས་ཞུ་ཡ་ཡིན། ད་གལ་ཆེ་ཤོས་འདི་རེད། དེ་ཡིན་དུས་ད་དེ་སྐད་ཆ་དེ་རུ་བྱས་ནས་མང་པོ་མ་ཞུས་དུས་ངས་འདུག་བྱས་ནས་མ་འོ་ངོ་སྤྲོད་ཉིད་དུ་ཞུ་གི་ཡིན། ད་ད་རིང་ང་རང་ཚང་གི་མཛད་རིམ་དང་པོ་དེ་སྐྱབས་རྗེ་མཁན་ཆེན་རིན་པོ་ཆེ་འདུག་གདན་འདྲེན་ཞུས་རྗེས་དེ་ནས་མར་མེ་འདུག་ཟེར་ནས་ག་ཟེར་དགོས་ཡར་ཕུལ་ཡ་འོ་འདུག་བྱས་ནས་དེ་ཚིག་ང་ཚོ་རིམ་པ་དང་པོ་དེ་ཚར་བ་རེད། དེ་ནས་རིམ་པ་གཉིས་པ་དེ། བགྲོ་གླེང་མདོ་འཛིན་པའི་ངོ་སྤྲོད་གནང་རྒྱུ་དེ་ག་ངས་ད་ལྟ་ཞུ་བསྡད་པ་བྱས། ད་ཆུ་ཚོད་9་དང་སྐར་མ་48་ཀྱི་ཐོག་ལ་རིས་མེད་མཐུན་ཚོགས་ཀྱི་རྒྱུན་ལས་ཐུན་མོང་ནས་མཁན་ཆེན་རིན་པོ་ཆེ་མཎྜལ་སྐུ་གསུང་ཐུགས་རྟེན་འདེགས་འབུལ་ཞུ་རྒྱུ་དང་གསུང་བཤད་པ་རྣམ་པར་མཇལ་དར་འབུལ་རྒྱུ། འོ་ད་ད་ལྟ་རིས་མེད་ཀྱི་གསུང་བཤད་པ་རྣམ་པ་ཚོ་གིས་མཁན་ཆེན་རིན་པོ་ཆེ་ལ་མཇལ་དར་ཕུལ་ཡ་རྣམ་པ་ཚོ་ཕུལ། ཞུ་ཕྱོགས་དང་འབྲེལ་བའི་བཀའ་སློབ་གནང་ཡ་རེད། དེ་ལ་ཁོང་ཕེབས་གནང་བྱས། སྔོན་དུ་ཕུལ་བ་དང་སྦྲགས་ནས་དེ་རིང་འདིར་བོད་རྒྱལ་ལོ་2146 རབ་གནས་ས་ཕག་ལོའི་བོད་ཟླ་བདུན་པའི་ཨ་ནི་ཡར་ངོའི་ཚེས་10དང་། སྤྱི་ལོ་2019 ཟླ་བ་དགུ་པའི་ཚེས་8། ཨ་ནི་དེའི་ཉིན་མོ་དེ་ཨ་ནི་ན་ནིང་ནས་ང་ཚོ་དེ་ཨ་ནི་སྐྱབས་རྗེ་རིན་པོ་ཆེ་རེད། དེ་ག་ནང་བཞིན་བཤད་གྲྭའི་རྒྱུན་ལས་ཚོ་རེད། ཨ་ནི་རྣམ་པ་ཚོ་ལ་ཡ་ཨ་ནི་རྒྱ་གར་ས་གནས་རྒྱལ་སྤྱིའི་བོད་ཀྱི་རིས་མེད་ཆོས་བརྒྱུད་མཐུན་ཚོགས་ནས་ཨ་ནི་རེ་འདུན་གནང་བ་ནང་བཞིན་ཨ་ནི་མདོ་སྔགས་རིག་པའི་གཙུག་ལག་ཁང་ཆེན་མོའི་ཐོག་ལ་ཡ་དེ་ནི་སྐུ་མགྲོན་གཙོ་བོ་སྔ་འགྱུར་བསྟན་པའི་མཛེས་རྒྱན་སྐྱབས་རྗེ་སྨིན་གླིང་མཁན་ཆེན་རིན་པོ་ཆེ་མཆོག་དང་། དེ་ག་ནང་བཞིན་རིས་མེད་བགྲོ་གླེང་གི་ཚོགས་གཙོས་དབུས་པའི་རྒྱུན་ལས་རྣམ་པ། དེ་ག་ནང་བཞིན་ཆོས་བརྒྱུད་ཆེན་པོ་ཁག་གི་བགྲོ་གླེང་གཏམ་བཤད་པ་དགེ་བའི་བཤེས་གཉེན་རྣམ་པ། དེ་ག་ནང་བཞིན་ས་སྐྱའི་མཐོ་སློབ་ཀྱི་སྐུ་ཚབ། དེ་ག་ནང་བཞིན་བླ་བྲང་བཀྲ་ཤིས་འཁྱིལ་དགོན་མཁན་རིན་པོ་ཆེ་རྣམ་པ་དང་སྤྲུལ་པའི་སྐུ་རྣམ་པ། སློབ་དཔོན་རྣམ་པ། སྨིན་གྲོལ་གླིང་གྲྭ་ཚང་གི་སྐུ་ཚབ། དོན་གྲུབ་གླིང་གཞིས་སྒར་གྱི་གཞིས་དྲུང་། དོན་གྲུབ་གླིང་སྨན་རྩིས་ཁང་གི་སྐུ་ཚབ། གཞན་ཡང་དེ་ནས་གཉུག་མར་གནས་པའི་དགེ་འདུན་པ་ཡོངས་སུ་རྫོགས་པ་ལ་དེ་ནས་གུས་པས་སྨིན་གྲོལ་གླིང་དགོན་པ་དང་དེ་ནས་བཤད་གྲྭ་ཡོངས་རྫོགས་ཀྱི་ཚབ་ཞུས་ནས་སྤྲོ་སེམས་རབ་ཏུ་འཁོལ་བའི་ངང་ནས་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཨ་ནི་སྤྱིར་བཏང་ད་ང་ཚོ་བོད་བརྒྱུད་ནང་བསྟན་གྱི་ཆོས་བརྒྱུད་ཡོངས་སུ་རྫོགས་པ་ད་ཕུ་ནུ་མིང་སྲིང་ནང་བཞིན་ཆགས་བསྡད་ཡོད་དུས་ཙམ་པ་ཕན་ཚུན་དེ་ནི་བར་སྣང་ནོར་བུའི་འོད་ཀྱིས་ཁྱབ་པ་ཅིག་དང་། ཨ་ནི་བསྟན་པ་ཐམས་ཅད་གྲུ་བཞི་ལམ་དུ་ཁྱེར་ནུས་པ། ཨ་ནི་བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་ནུས་པ། གསུང་རབ་མ་ལུས་གདམས་པར་ཤར་བ་ཞིག་དགོས་ཞེས་སྔོན་བྱོན་མཁས་གྲུབ་ཚད་ཐུབ་རྣམས་ཀྱིས་གསུངས་པ་ནང་བཞིན་དེ་འདྲས་ཅིག་ཡོང་བ་ལ། དེ་ནི་ད་ལྟ་ཅིག་ག་རེ་ཟེར་དགོས་རེད། སོ་སོ་སོའི་ཆོས་བརྒྱུད་ཙམ་མ་ཡིན་པ་ཆོས་བརྒྱུད་གཞན་དང་གཞན་སོགས་ཀྱི་དེ་ནི་ལྟ་སྒོམ་སྤྱོད་གསུམ་ཨ་ནི་དེ་དག་དེ་ནི་ག་རེ་ཟེར་དགོས་རེད། དང་པོ་མ་མཁྱེན་པ་མཁྱེན་པ་གནང་དགོས་ཡ་དང་། མཁྱེན་པ་དེ་དག་ཉམས་བཞེས་གནང་དགོས་ཡ་དེ་འདྲས་ཀྱི་ཆགས་ཡོང་གི་ཡོད་དུས་ཙམ་པ་དེ་ལྟ་བུའི་གི་དེ་ནི་ཆ་རྐྱེན་དེ་སྒྲུབ་ཡ་གི་ཆ་ཤས་ལྟ་བུ་དེ་ད་དེ་འདྲའི་འདྲ་བོའི་རིས་མེད་བགྲོ་གླེང་གནང་ཡ་དེ་འདྲའི་འདྲ་བོ་དེ་གལ་ཆེན་པོ་ཞིག་ཆགས་ཀྱི་འདུག་དེ་ཡིན་དུས་ཙམ་པ་ད་ད་ལྟ་གི་རིས་མེད་བགྲོ་གླེང་དེ་ལྟ་བུ་དེ་ཧ་ཅང་གི་གལ་ཆེན་པོ་ཅིག་དང་ཧ་ཅང་གི་རྩ་ཆེན་པོ་ཅིག་ཨ་ནི་དེ་འདྲའི་མཐོང་བསྡད་ཀྱི་ཡོད། དེ་ཡིན་དུས་ཙམ་པ་ད་ད་རེས་དེ་ལ་ཡ་དེ་འདྲའི་གི་ད་རིས་མེད་བགྲོ་གླེང་དེ་འདྲའི་འདྲ་བོ་ཅིག་ཚོགས་ཐུབ་ཡ་དེ་ནི་གོ་སྐབས་གནང་བ་དེ་ལ་ཡ་དེ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་དང་། དེ་རིང་ང་ཚོའི་ད་ཅིག་སྨིན་གྲོལ་གླིང་གི་བཤད་གྲྭའི་ངོས་ནས་ད་བགྲོ་གླེང་གི་ག་རེ་ཟེར་དགོས་རེད། ཐོག་ལ་ཡ་ད་ཅིག་གོ་སྒྲིག་ཞུ་ཕྱོགས་ཐོག་ལ་ཡ་ནི་ཧ་ཅང་མ་འགྲིག་པ་དང་དེ་ནི་མ་འཐུས་པ་དེ་འདྲའི་མང་པོ་ཅིག་ཡོད་དེ། དེ་ཡིན་དུས་ཚང་མ་ལ་ཡ་ནི་དགོངས་སེལ་ཞུ་ཡ་དེ་འདྲ་ཡིན། ཨ་ནི་འདི་དང་ནི་ཅིག་མང་པོ་ཅིག་ཞུ་མི་དགོས་པའི་ཐོག་ནས་ར་གཙོ་བོ་ད་བགྲོ་གླེང་གནང་ཡིན་པ་ཡིན་དུས་ངའི་ངོས་ནས་ད་ཞེ་པོ་ཞེ་པོ་ཞུ་ཤེས་ཡ་ཞིག་དེ་ཡོད་མ་རེད། དེ་ཞུ་མི་དགོས་བྱས། ཨ་ནི་མཐའ་དོན་ཨ་ནི་རྒྱལ་བའི་བསྟན་པ་རིན་པོ་ཆེ་ཨ་ནི་ཕྱོགས་དུས་གནས་སྐབས་ཀུན་ཏུ་དར་ཞིང་རྒྱས་དང་ཡུན་རིང་དུ་གནས་པ་དང་། བསྟན་པ་དེ་འཛིན་ཡོངས་ཀྱི་གཙུག་རྒྱན། རིས་མེད་བསྟན་པ་ཡོངས་རྫོགས་ཀྱི་མངའ་བདག་ཁམས་གསུམ་འགྲོ་བའི་བླ་མ་འཛམ་གླིང་ཞི་བདེའི་དེད་དཔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ། བོན་གྱི་སླད་དུ་མཚན་ནས་སྨོས་ན་རྗེ་བཙུན་བྱམས་པའི་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ་རྩེ་གསུམ་དབང་ཕྱུག་མཚུངས་པ་མེད་པའི་སྡེ་དཔལ་བཟང་པོ་མཆོག་གིས་དབུས་པའི་རིས་མེད་ཀྱི་བསྟན་འཛིན་སྐྱེས་བུ་དམ་པ་རྣམས་སྐུ་ཚེ་ཞབས་པད་བརྟན་པ་དང་བོད་དོན་བདེན་མཐའ་མྱུར་དུ་གསལ་བ། ཨ་ནི་དེ་ག་ནང་བཞིན་དེ་ནས་ཅིག་ག་རེ་ཟེར་དགོས་རེད། ད་ལྟའི་གི་ད་མདོ་སྔགས་ཟུང་གི་རིས་མེད་ལྟ་གྲུབ་བགྲོ་གླེང་ཆེན་མོ་ཞེས་པ་དེ་ཐོག་མཐའ་ཀུན་ཏུ་ཨ་ནི་དགེ་ཞིང་ཤིས་པ་དང་ཨ་ནི་བཀྲ་ཤིས་བདེ་ལེགས་ཀྱི་ངང་ནས་ཨ་ནི་མཇུག་ལེགས་པར་གྲུབ་པའི་གི་ཨ་ནི་སྨོན་འདུན་ཤུགས་དྲག་ཞུ་ཡ་ཡིན། ཐུགས་རྗེ་གནང་། སྨིན་གྲོལ་གླིང་གི་བཤད་གྲྭའི་ཚོགས་གཙོ་ལས་ཐོག་པ་མཆོག་ནས་བཀའ་སློབ་ཟབ་ཅིང་རྒྱས་པ་གནད་ལ་འཁེལ་བ་ཐུགས་སུ་གནང་བ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་ང་ཚོ་ད་ལྟ་མཛད་རིམ་ང་ཚོ་གྲུབ་པ་སོང་རེད་ཆགས་ཀྱི་ཡོད། རྒྱ་གར་ས་གནས་རྒྱལ་སྤྱིའི་རིས་མེད་ཆོས་བརྒྱུད་མཐུན་ཚོགས་ཀྱི་ཚོགས་གཙོས་འདུག་སེ་བྱས་ནས་སྐད་ཆ་བཤད་ཆགས་བསྡད་ཡོད་རེད། ད་ལྟ་ཚོགས་གཞོན་ཕེབས་བསྡད་པ་སོང་ཙང་ཚོགས་གཞོན་གྱིས་འདུག་སེ་བྱས་ནས་མར་ཞུ་རྒྱུ་བྱས་ནས་ཆ་བཤད་ཡོད། ཚོགས་གཙོ་ང་ཡིན་པའི་སྐད་ཆ་རེད། ད་ངས་ཀྱི་མར་མདོ་འཛིན་བྱས་བཞག་པ་ཡིན་ན་ཏོག་ཙམ་ཅིག་ཡག་ས་རེད་དེ། ད་ང་ཚོ་འདུག་སེ་སྐད་ཆ་བྱུང་སོང་། དེ་འདྲ་སོང་ཙང་ད་ལྟ་ཚོགས་གཞོན་མཆོག་གིས་ རྒྱ་གར་ས་གནས་རྒྱལ་སྤྱིའི་རིས་མེད་ཆོས་བརྒྱུད་མཐུན་ཚོགས་ཀྱི་ངོ་སྤྲོད་དང་འབྲེལ་བའི་ཐོག་ནས་ཨ་ནི་གསུང་བཤད་གནང་རོགས་བྱེད། རྒྱ་གར་ས་གནས་རིས་མེད་མཐུན་ཚོགས་ཀྱི་ངོ་སྤྲོད་དང་སྙིང་བསྡུས་ཤིག་བྱེད་ཐུབ་པ་བྱས། དེ་ག་རྒྱལ་སྤྱིའི་བོད་ཀྱི་ནང་བསྟན་རིས་མེད་མཐུན་ཚོགས་ཀྱི་ཡན་ལག་རྒྱ་གར་ས་གནས་རིས་མེད་མཐུན་ཚོགས་ཐོག་མར་དབུ་བརྙེས་ཚུལ་ནི། མཐུན་ཚོགས་འདི་རྒྱལ་སྤྱིའི་བོད་ཀྱི་རིས་མེད་མཐུན་ཚོགས་སྐབས་བཞི་པའི་དུས་དེབ་གསུམ་པ་གནས་མཆོག་རྡོ་རྗེ་གདན་དུ་དཔལ་དུས་ཀྱི་འཁོར་ལོ་དབང་ཆེན་ཐེངས་32པ་བོད་ཀྱི་རྒྱལ་སྲུང་གི་སྐབས་སུ་རིས་མེད་དགེ་ལྡན་བླ་མ་ཞིག་གིས་ཡོངས་ལ་ཚོགས་ཆེན་ཐེངས་དང་པོ་གོ་སྒྲིག་ཞུས་པ་དང་ཆབས་ཅིག་ཆོས་བརྒྱུད་ཆེན་པོ་སོ་སོའི་ཁོངས་ནས་རྒྱུན་ལས་གཉིས་རེ་དང་གྲྭ་བ་སྟོང་ཕྲག་རེ་རེ་བདམས་ཐོན་བྱུང་སྟེ། རྒྱ་གར་དངོས་སུ་འབུལ་དུ་བྱུང་བ་རྣམས་ལ་རྟེན་འབྲེལ་མཚོན་བྱེད་དུ་ཁ་བཏགས་དང་། སྐུ་པར་སྙན་སྒྲོན་ཞུས་ཤིང་། སྤྱི་ལོ་2017ལོའི་ཕྱི་ཟླ་2པའི་ཚེས་1ཉིན་རྒྱུན་ལས་ནང་ཁུལ་དུ་རྒྱུན་ལས་གོ་སྒྲིག་ཆེ་བོ་ཞུས་ཏེ་ཆོས་བརྒྱུད་ཁག་གི་གྲྭ་བ་སྟོང་ཕྲག་འགའ་སུའི་བདེན་དཔང་དང་འོས་གྲངས་བཅུ་གཅིག་བྱས་ཏེ། ཚེས་2ཉིན་འོས་མིའི་ཁྱབ་བསྒྲགས་གནང་དོན་ལྟར། ཚོགས་གཙོ་ཁྲི་འཇིགས་མེད་རྡོ་རྗེ། ཚོགས་གཞོན་བླ་མ་ཡོན་ཏན་རྒྱ་མཚོ། དྲུང་ཆེ་མཁན་པོ་ཚེ་དབང་རིག་འཛིན་བསམ་གྲུབ། དྲུང་གཞོན་དམག་དཔོན་ཚུལ་ཁྲིམས་བཟང་པོ། དངུལ་འཛིན་རྒན་པ་མཁན་པོ་འཇིགས་མེད་རྡོ་རྗེ། ངག་རྒྱུན་ལ་སྒྲུབ་པ་དགེ་བཤེས་བློ་བཟང་གྲགས་པ། དཔལ་འབྱོར་རྒྱུན་འཛིན་རྒན་པ་དོལ་པོ་དགེ་བཤེས་ཕུན་ཚོགས་གླིང་པ། དཔལ་འབྱོར་རྒྱུན་འཛིན་གཞོན་པ་དོལ་པོ་ཤེས་རབ་རྣམ་རྒྱལ། དྲ་རྒྱ་གཙོ་འཛིན་པ་རྒན་པ་མཁན་པོ་འཇམ་དབྱངས་མཁྱེན་བརྩེ། དྲ་རྒྱ་རྩོམ་སྒྲིག་པ་གཞོན་པ་མཁན་པོ་ཀུན་དགའ་བསམ་གྲུབ། དྲིལ་སྒྲོག་པ་རྒན་པ་དགེ་བཤེས་བློ་བཟང་བསམ་གཏན། དྲིལ་སྒྲོག་པ་གཞོན་པ་མཁན་པོ་འཇིགས་མེད་དབང་ཆེན་གྱིས་འདོམས་ཐེངས་ལེགས་པར་འགྲུབ་བྱུང་ཡོད། མཐུན་ཚོགས་འདིའི་ངོ་བོ་གྲུབ་ཆ་ལ་བོད་ཀྱི་ཆོས་བརྒྱུད་ཆེན་པོ་དྲུག་གི་འཐུས་མི་གཉིས་རེ་རེ་གྲུབ་ཅིང་། དེའང་རིས་མེད་ཀྱི་བསྟན་པ་རིན་པོ་ཆེ་ལ་གཅིག་ཏུ་གཏོང་ཞིང་ཆེད་འབྲེལ་ཡོད་པ་སྤྱི་དོན་ཆེ་ལ་གལ་ཆེ་བ་དང་ནི་གྲྭ་ས་ནས་བསྟན་པ་ལ་ཞུ་དག་ནན་མོ་ཞུས་དང་ཞུ་བཞིན་པའི་ཉམས་མྱོང་དང་འཇོན་ཐང་བཅས་ཤར་ཕྱོགས་ལྟ་བུའི་ཇེ་མཐོར་བྱུང་ཡོད། དེ་ལྟ་བུའི་འཐུས་མི་འཛོམས་པ་ཐུབ་པ་ནི་རིས་མེད་མཐུན་ཚོགས་འདིའི་ངོ་བོ་དང་གཟི་བརྗིད་མཚོན་གྱི་ཡོད། ས་གནས་ཡན་ལག་མཐུན་ཚོགས་འདི་བཙུགས་པའི་གསལ་བསྒྲགས་དམིགས་ཡུལ་དང་སྡེ་ཚན་ནི། དབུས་རྒྱལ་སྤྱིའི་རིས་མེད་ཆོས་བརྒྱུད་མཐུན་ཚོགས་ཀྱི་དམིགས་ཡུལ་དང་གཉིས་སུ་མེད་ཀྱང་། དེའང་དམིགས་ཡུལ་ནི་དོན་ཚན་གསུམ་དུ་འདུ་ཆོག་སྟེ། གཅིག་ས་ཡི་གོ་ལ་ཧྲིལ་བོ་ཁྱབ་པའི་བོད་ཀྱི་ནང་བསྟན་གྱི་རྗེས་འབྲང་བ་ཡོངས་འོད་ཆགས་ཆེན་པོའི་ལྟ་སྟངས་གནས་ཐབས་རྒྱུ། གཉིས་པ། ཡུལ་དུས་དང་བསྟུན་བསྟན་པ་དང་འགྲོ་བ་ཡོངས་ལ་ཁ་ཚ་དགོས་གཏུགས་ཀྱི་རྣམ་རྟོག་ཐུགས་ཁུར་ལྟ་བུའི་ལས་ཀ་རབ་དང་རིམ་པ་སྤེལ་རྒྱུ། གསུམ་པ། ལས་ཀ་ཆེ་ཕྲ་གང་ཐད་རྒྱུ་སྤེལ་རྒྱུ་ཡང་། རྒྱུན་འཁྱོངས་མཐར་ཕྱིན་པ་དང་། མི་ཉམས་བརྟན་ལྷིང་བྱ་རྒྱུ་བཅས་དོན་ཚན་དུ་འདུས། ཚིག་ངོ་རང་དུ་བྱས་ན། འཆམ་མཐུན། ལས་འགུལ། རྒྱུན་འཁྱོངས་གསུམ་པོ། འཆམ་མཐུན་བྱ་བ་ནི་ཆོས་བརྒྱུད་འཛིན་པ་དང་ཕན་ཚུན་བར་རྒྱ་དང་རྒྱ་སྒྱུར། གྲོགས་དང་ཚོགས་སྡེ། མཉམ་དང་མཉམ་འབྲེལ་དེ་བརྩེ་བའི་འཛུམ་གྱིས་སུ་མཐུན་གྱི་གཏམ་གྱི་གྲོས་བྱས་པའི་ཆེད་དུ་བརྩི་བའི་ཕན་ཚུན་སྙིང་སྟོབས་སྦྱོར་བའི་བརྩི་བའི་ཉམས་མྱོང་བརྗེ་རེས། ལྟ་སྐོར་གོ་རྟོགས་བརྗེ་རེས་ཀྱི་དཔེ་དང་འགྲོ་བ་ནི་མེས་པོའི་སྲོལ་རྒྱུན་ཉམས་འགྱུར་བའི་ཉམས་མྱོང་གནང་རྒྱུ་ནི་འཆམ་མཐུན་ཁྱད་དུ་འཕགས་པ་དེ་ཡིན། མདོར་ན་བོད་ཀྱི་ནང་བསྟན་རིན་པོ་ཆེ་འདི་ཉིད་ཚུལ་ཁྲིམས་ཆེས་ཆེར་ཉམས་བཅོས་བྱས་པ་ཡིན་ན་འཆམ་མཐུན་གྱི་ལྟ་བ་འདི་ཚང་ཞིང་ལས་འགུལ་གྱི་ལྟ་བ་ཡང་དེ་ཉིད་ལ་བསྡུས་པ་ཡིན་ལ། མི་ཡུལ་གྱི་མཐར་ཐུག་དང་འདི་ནས་ལས་མ་འདས་པའི་ཡུལ་དུས་དང་ཐ་མར་སེམས་ཅན་གྱི་ཁམས་དབང་དང་བསྟུན་ཏེ་ནང་བསྟན་གྱི་གོ་རྟོགས་རྒྱ་སྐྱེད་སྤེལ་རྒྱུ། ལས་འགུལ་དེ་ལའང་ས་གནས་ས་ཐོག་ཏུ་དངོས་སུ་དངོས་གཏེར་བརྒྱུད་དེ་དུས་ནས་དུས་སུ་བརྗོད་བྱ་ཟབ་མོ་རྫོང་ལ་གོ་སྒྲིག་བྱེད་རྒྱུ་དང་། དྲ་ཐོག་ཏུ་བརྒྱུད་ལམ་སྣ་ཚོགས་ཀྱི་སྟེང་ནས་བགྲོ་གླེང་དང་། འཆད་ཁྲིད་སོགས་ཡིག་ངག་སྨྱན་སྦྱོར་གསུམ་གྱི་ལམ་ནས་གོ་རྟོགས་སྣ་ཚོགས་སྤེལ་རྒྱུ། རྒྱུན་ལས་རེ་རེ་ཡིས་ཀྱང་རྒྱུན་བཞག་གནས་ཡུལ་དང་ཆོས་སྤེལ་ལས་ཁུངས་གང་དུ་ཕེབས་ཀྱང་གནས་ཡུལ་གྱི་ཚོགས་སྡེ་དང་མི་མང་དཀྱུས་མ་དག་ལ་རྒྱུན་དུ་མཐུན་ཚོགས་འདིའི་དམིགས་ཡུལ་དང་མཐུན་པའི་ཆེད་དུ་སློབ་སྟོན་དང་སྤྱི་ཚོགས་ཞབས་ཞུ་སྒྲུབ་རྒྱུ། སོགས་ནི་མི་རིགས་ཁྲོད་དུ་བསྟན་པའི་ཁུར་དང་དང་དུ་ལེན་རྒྱུ་ནི་ཤིན་ཏུ་གལ་ཆེ། དེ་ནི་མཐུན་ཚོགས་ཀྱི་དམིགས་ཡུལ་དང་ལས་ཀ་ལ་དབང་ཉམས་ཆེ་དང་ཁ་ར་སུ་དག་ཏུ་བསྡད་ཀྱང་སྒེར་སོ་སོའི་འཇོན་ཐང་ལ་ཚད་ཀྱང་མ་མངོན་ཀྱང་དེ་ལ་རྒྱབ་གཉེར་དང་རང་དབང་གི་གོ་སྐབས་བྱས་ན་ང་ཚོའི་དུས་ཚོད་སྤེལ་སྟངས་ཀྱི་ཐབས་ལམ་གལ་ཆེ་ཤོས་ཤིག་ཏུ་བརྩི་རྒྱུ་ཡིན། རྒྱུན་འཁྱོངས་བྱ་བ་ནི་རྒྱུན་ལས་སྔ་མ་སྔ་མ་དག་གིས་རྒྱུན་ལས་རྗེས་མ་དག་ལ་དངོས་པོའི་འབྲས་བུ་ལ་ཁྱད་པར་དང་ལས་ཀའི་ཁྱད་ཆོས་དང་གནང་སྟེ། རྒྱུན་ལས་རྗེས་མ་བཀོད་རྒྱ་མ་ཚར་བར་དུ་ཐུགས་རྗེ་གནང་གནང་རྒྱུ་དང་། འོས་ཀྱང་གསར་བ་རྣམས་ལ་ཡིག་ཆ་དང་ཅ་དངོས་གང་ཡོད་རྩིས་སྤྲོད་དང་། ལས་གནས་སྒྲུབ་ཕྱོགས་ཐད་ལམ་སྟོན་ཚད་ལྡན་གནང་རྒྱུ་བཅས་སོ། གཞི་རྩའི་ལས་བྱེད་རྣམས་གཟི་མིག་དུས་ཚོད་ནང་དུ་གསར་ཡོང་། དབུས་རྒྱལ་སྤྱིའི་བོད་ཀྱི་རིས་མེད་མཐུན་ཚོགས་ཀྱི་ལོ་རྒྱུས་ནང་དུ། བོད་ཀྱི་ཆོས་བརྒྱུད་ཆེན་པོ་དྲུག་གི་འཐུས་མི་ལས་གྲུབ་པའི་ རྒྱལ་སྤྱིའི་རིག་གནས་མཐུན་ཚོགས་ཆེན་མོ་ཕྱི་ལོ་2012ལོར་དངོས་སུ་བཙུགས་ནས། དེ་ལ་ཐོག་མར་2010ལོར་ཨ་རིའི་ཁྲིམས་དཔོན་ཀ་ལི་ཧྥོ་ནི་ཡ་ཡི་མངའ་ཁོངས་ཨེ་རི་སན་སི་རི་ཁོངས་ཡུལ་དུ་མངའ་སྡེའི་གནས་སུ་ཉམས་པའི་ལག་རྩལ་ཆེན་པོ་སོགས་ཉུང་ཤས་ཤིག་གི་སྐུལ་མའི་ལམ་ཐོག་ཏུ་བླངས་ཏེ་ཆོས་ཚོགས་ཀྱི་ཚུལ་དུ་ཞུས་ཤིང་། ཕྱི་ལོ་2011ལོར་ཨ་ནམ་ཐུབ་བསྟན་རིན་པོ་ཆེ་ཆོས་ཚོགས་སུ་ཐེངས་དང་པོ་ཚོགས་འདུ་ཞིག་གི་ཁོངས་གཏོགས་ཚོགས་ཆུང་ཞིག་བཙུགས་ཏེ་ལས་དོན་བརྩམས་སྐབས། ཨ་རིའི་ནང་དུ་ཡོད་པའི་ཆོས་བརྒྱུད་ཚང་མའི་ཁོངས་ནས་ཚོགས་ཞུགས་མངའ་བདག་ཕེབས་གནང་ན་དགེ་མཚན་ཆེ་བར་གཟིགས་ཏེ་འབྲེལ་མཐུད་ཞུས་པ་བརྒྱུད། ཕྱི་ལོ་2012ལོར་ཀ་ལི་ཧྥོ་ནི་ཡ་ཡི་བོད་རིགས་ཆོས་མཐུན་ཚོགས་ཁང་དེ་བཞིན་ཕུན་ཚོགས་པ་ནང་དུ་ཚོགས་འདུ་ཐེངས་གཉིས་པར་ཁོངས་གཏོགས་བྱས་ཏེ་ཆོས་བརྒྱུད་ཅིག་གི་འཐུས་མི་འཛོམས་ཐུབ་པ་བྱུང་། སྐབས་དེར་མང་ཚོགས་རང་ཉིད་ཚོགས་གཙོ་དང་ཚོགས་གཞོན། དྲུང་ཡིག་དངུལ་གཉེར་སོགས་འདེམས་བསྐོ་གནང་སྟེ། ཁོང་རྣམ་པའི་ལྷག་བསམ་དང་འབད་བརྩོན་གྱི་ཉེར་ལེན་ལ་བརྟེན་ནས་ཆོས་བརྒྱུད་གཅིག་ལས་གྲུབ་པའི་རྒྱལ་སྤྱིའི་རིག་གནས་མཐུན་ཚོགས་ཆེན་མོ་འདི་སྐབས་དེར་དངོས་སུ་དབུ་བརྙེས་པ་ཡིན། དེ་ནས་རིམ་པས་ལོ་རེར་ཚོགས་ཆེན་རེ་དང་ལོ་གཉིས་རེའི་མཚམས་སུ་རྒྱུན་ལས་བརྗེ་ལེན་གནང་སྟེ། ཕྱི་ལོ་2017བར་ཚོགས་ཆེན་ཐེངས་བདུན་པ་དང་རྒྱུན་ལས་སྐབས་བརྒྱད་པ་བྱས་ཡོད། ཐོག་མའི་ཆར་ཨ་མི་རི་ཀར་ཡོད་པའི་ཆོས་བརྒྱུད་ཁག་གི་འཐུས་མི་ཁོ་ན་གོ་སྒྲིག་གནང་ཡང་། རིམ་པས་རྒྱལ་སྤྱིའི་ཆོས་ལུགས་སྡེ་ཁག་གི་ཆར་རྒྱ་བལ་འབྲུག་གསུམ་མཚོན་པའི་འཛམ་གླིང་ཡུལ་གྲུ་གང་ས་ནས་འཐུས་མི་འདེམས་ཐོན་བྱུང་ཡོད་པ་རེད། མ་ཟད་རྒྱལ་སྤྱིའི་རིས་མེད་ཆོས་བརྒྱུད་མཐུན་ཚོགས་ཀྱི་འཐུས་ཚབ་ནང་དུ་འཛམ་གླིང་གང་སར་ས་གནས་ཡན་ལག་མཐུན་ཚོགས་བཙུགས་དགོས་འདུག་དེ་ཡང་བཀའ་མོལ་བྱུང་བ་བཞིན་བོད་རྒྱལ་སྤྱིའི་རིས་མེད་མཐུན་ཚོགས་སྐབས་བརྒྱད་པའི་ལས་ཁུར་འོག་ཏུ་རྒྱ་གར་ས་གནས་རིས་མེད་མཐུན་ཚོགས་འདི་བཙུགས་ཐུབ་པ་བྱུང་བ་རེད། དེ་ནས་རྒྱལ་སྤྱིའི་རིས་མེད་མཐུན་ཚོགས་ལོ་ཚར་གཉིས་ཁ་ཕྱོགས་གཅིག་དང་རྩ་བའི་སྒྲོམ་གཞི་གཅིག་གི་ནང་ནས་དུས་ནམ་ཡང་ཁ་འབྲལ་ཐབས་མེད་པ་རེད། དེ་ངེས་པར་ལོ་ཚར་གཉིས་ཀྱི་དུས་ལ་ངེས་དགོས། མ་འོངས་ལོ་ཚར་གཉིས་ཀྱི་ལས་དོན་གང་སྒྲུབ་བྱ་བ་ལ་ལེགས་འགྲུབ་ཡོང་བའི་སྨོན་འདུན་གྱིས་ཐེངས་དང་པོ་ས་གནས་མཐུན་ཚོགས་དབུ་བརྙེས་པའི་བྱུང་རིམ་དང་ལོ་ཚར་གཉིས་ཀྱི་འབྲེལ་ལམ་ངོ་སྤྲོད་དུ་རྒྱ་གར་ས་གནས་རིས་མེད་མཐུན་ཚོགས་སྐབས་དང་པོའི་ཚོགས་དུས་ཀྱི་ལོ་2017ལོའི་ཕྱི་ཟླ་3པའི་ཚེས་1ཉིན་རིས་མེད་སྤེལ་པ་རིན་པོ་ཆེ་མི་ཉག་སྤྲུལ་པའི་སླར་ཡང་ཡིན་པའི་སྨོན་ཚིག་ཅིག་བྲིས་པ་ཡིན། ཐུགས་རྗེ་ཆེ་ཞུ། རྒྱ་གར་ས་གནས་རིས་མེད་ཆོས་བརྒྱུད་མཐུན་ཚོགས་ཀྱི་ཚོགས་གཞོན་བླ་མ་ཡོན་ཏན་ལགས་ནས་ང་ཚོ་གི་ཚོགས་པ་དང་འབྲེལ་བའི་ཐོག་ནས་ཐུགས་རྗེ་ནས་མར་ངོ་སྤྲོད་ལོ་རྒྱུས་སྒྲོག་སྦྱང་གནང་བ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ནས་དེའི་རྗེས་སུ་ད་ང་ཚོ་མཛད་རིམ་རིམ་པ་འདྲ་བོ་ཆགས་ཀྱི་འདུག་སྐྱབས་རྗེ་མཁན་ཆེན་རིན་པོ་ཆེ་མཆོག་ནས་ང་རང་ཚང་ད་ཅིག་བགྲོ་གླེང་དང་འབྲེལ་བའི་ཐོག་ནས་ཨ་ནི་བཀའ་སློབ་སྩལ་བའི་བཀའ་དྲིན་བསྐྱངས་གནང་རྒྱུ་ཡིན། ད་ད་རེས་ང་2019། ངས་ནི་ང་ཚོ་ད་རྒྱལ་ཡོངས་རིས་མེད་མདོ་སྔགས་ལྟ་གྲུབ་བགྲོ་གླེང་ཐེངས་གཉིས་པ་རེད། ད་དེ་རིང་དེ་ང་ད་དེ་ལོ་རེད། ད་དེའི་ནང་ལ་གཙོ་བོ་ད་ང་ཚོ་ལས་ཀྱི་བྱེད་པ་པོ། གཙོ་བོ་ལས་ཀྱི་བྱེད་པ་པོ་དེ་ནས་ཚོགས་གཙོ་མཁན་རིན་པོ་ཆེ་ཁྲི་འགྱུར་མེད་རྡོ་རྗེ་བཅས། དེ་ནས་ང་ཚོ་གི་སྔ་འགྱུར་མཐོ་སློབ་ལོ་རྒྱུས་ལས་བྱེད་གླིང་གི་ཚོགས་གཙོ་མཁན་རིན་པོ་ཆེ་སངས་རྒྱས་རྒྱ་མཚོ་མཆོག་ང་ནང་བཞིན་གྱི་དེ་ནས་ང་ཚོ་རྒྱལ་ཡོངས་ཆོས་བརྒྱུད་ནང་ནས་ས་སྐྱ་མཐོ་སློབ་ཀྱི་མཁན་རིན་པོ་ཆེ་རྣམ་པ་དང་། དེ་ནས་ད་ནང་བཞིན་འབྲི་གུང་དང་བཀའ་བརྒྱུད་དང་དེ་ནས་ཕར་ཆོས་བརྒྱུད་ནང་གི་ཚང་མ་དང་། ད་ནང་བཞིན་ཕྱོགས་མཐའ་ཁག་ནས་ཕེབས་པའི་དེ་ནས་ཅིག་བཀའ་བརྒྱུད་རེད། རྙིང་མ། དེ་ནས་རི་བོ་དགེ་ལྡན་པའི་ཕྱོགས་ནས་ཇོ་ནང་པ། དེ་ནས་ས་སྐྱ་དང་བཅས་པ་ཚང་མ་ནས་དེ་ནས་ད་མཁས་དབང་ག་ལ་གང་འཚམ་ཅིག་ད་ད་རེས་འདི་ན་འཛོམས་ཡོད་རེད། དེ་འདི་ད་འཛོམས་དགོས་ཡག་གི་ཅིག་དམིགས་བསལ་གྱི་དམིགས་ཡུལ་འདྲ་བོ་ཅིག་འཛོམས་དགོས་ཡག་གི་ད་ཅིག་ཁ་སང་དམིགས་ཡུལ་འདྲ་བོ་དེ་ལྟ་བ་དང་ད་ལྟ་གྲུབ་ཀྱི་ཐོག་ལ་ང་ཚོ་ཅིག་བཤད་སྟངས་མང་པོ་ཞིག་ཡོད་རེད། དེའི་ཐོག་ལ་ད་འཛོམས་ཀྱི་བ་རང་ཅིག་འཛོམས་བསྡད་རེད། དེ་དང་པོ་དེ་ལ་ད་ད་ལོ་ག་རེ་ཟེར་དགོས། ང་ཚོ་ད་རྒྱལ་ཡོངས་ཀྱི་མདོ་སྔགས་ཟུང་འབྲེལ་གྱི་ལྟ་གྲུབ་བགྲོ་གླེང་འདི་བགྲོ་གླེང་གི་ད་གོ་སྐབས་འདི་ང་ཚོ་སྔ་འགྱུར་མཐོ་སློབ་ལོ་རྒྱུས་ལེགས་བཤད་གླིང་དེ་ནི་འོག་མིན་ཨོ་རྒྱན་མི་འགྱུར་གླིང་གི་ཡན་ལག་གི་བཤད་གྲྭ་ཆགས་བསྡད་ཡོད་རེད། འདི་ལ་དེ་འདྲའི་གི་དེ་ནི་གོ་སྐབས་གནང་ང་ཚོ་ལ་ཕན་པ་འདི་ འདི་གིས་དེ་ནི་ག་རེ་ཟེར་དགོས་གོ་སྒྲིག་ཞུ་ཡ་དང་འདི་ལ་བགྲོ་གླེང་གནང་ཡ་གོ་སྐབས་གནང་ཡ་དེ་ལ་དེ་ནི་ཚོགས་པ་གཙོས་པའི་དེ་ནི་ལྟ་གྲུབ་ཚོགས་པ་གི་རྒྱུན་ལས་རྣམ་པ་ཚང་མ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་གི་ཡིན། འདི་དངོས་གནས་དྲང་གནས་ཀྱི་དེ་ནི་ག་རེ་ཟེར་དགོས་གལ་ཆེན་པོ་ཞིག་མཐོང་གི་ཡོད། རྩ་ཆེན་པོ་ཞིག་ཆགས་ཀྱི་ཡོད་དེ། དེ་ནི་རྒྱུ་མཚན་ག་རེ་བྱས་ནས་ད་མདོ་སྔགས་ལྟ་གྲུབ་ཀྱི་བགྲོ་གླེང་འདི་རྩ་ཆེན་པོ་ཆགས་ཀྱི་ཡོད་རེད། ཉི་མ་གཉིས་ཀྱི་ནང་ལ་ག་རེ་ཆགས་ཡ་ཡོད་རེད་ཟེར་ན། ཉི་མ་གཉིས་ཀྱི་ནང་ལ་ང་ཚོ་ཞེ་པོ་ཅིག་མདོ་སྔགས་ལྟ་གྲུབ་སྐོར་ལ་ཞེ་པོ་ཅིག་བགྲོ་གླེང་བྱས་ནས་ཆགས་ཐུབ་ཡ་ཅིག་ཡོད་རེད་ཟེར་དེ་རིང་རང་ལ་གལ་ཆེན་མི་འདུག་ཡིན་པ་ཡིན་ནའི་ད་ལོ་རེ་བཞིན་དེ་ས་ཆ་ཁག་དང་དགོན་པ་ཁག་ལ་ཁག་ལ་དེ་འདྲའི་ཚུལ་གྱི་བགྲོ་གླེང་གནང་གི་འདུག་ར། བགྲོ་གླེང་གནང་དེ་ང་ཚོ་ཚང་མ་ཚུར་འཛོམས་གཅིག་གི་དུས་ད་ང་ཚོ་ད་འདི་གི་ད་བོད་བརྒྱུད་ནང་པ་གི་ད་ཆོས་བརྒྱུད་དེ་དག་ད་ལྟ་ཅིག་ད་རེས་བ་རྒྱ་གར་ཕྱོགས་ཡོད་དེ་གི་འདི་ཚང་མ་གནང་བ་ད་བོད་ནས་དེ་ཚུར་ཡོང་ནས་རྒྱབ་ཀྱི་ཡོད། ད་འདི་ང་ཚོ་ལྟ་གྲུབ་ཀྱི་སྐོར་དེ་དངོས་གནས་དྲང་གནས་ང་ཚོ་གཙོ་བོ་ག་རེ་དོན་དུ་གཉེར་དགོས་ཟེར་ན་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་རྙེད་པ་ང་ཚོ་ད་ཆོས་བརྒྱུད་ཚང་མ་ཚང་མ་གི་གཅིག་པ་གཅིག་རྐྱང་རེད་དེ། ཡིན་པ་ཡིན་ནའི་ཡང་གཅིག་གནའ་སྔ་མོ་ནས་བལྟས་ནས་བརྒྱུད་པའི་ཁྱད་པར་ཙམ་ཅིག་ཅིག་ཏུ་འགྲོ་བསྡད་དགོས་ན་བརྒྱུད་པའི་བླ་མ་གི་ཁྱད་པར་ཙམ་མ་གཏོགས་ཅིག་ཚོ་གཅིག་པ་གཅིག་རྐྱང་དེ་ནི་ཉོན་མོངས་སྤང་ཡག་སྐོར་ལ་བཤད་བསྡད་དགོས་ན་ཚང་མ་ད་ག་རང་ཉམས་ལེན་སྐོར་ལ་བཤད་བསྡད་དགོས་མ་གཏོགས་དེ་གཞན་ཅིག་ག་རེ་ཟེར་དགོས་གཞན་དག་ཅིག་གིས་བཤད་དགོས་མ་རེད་བསམ་གི། ཡིན་པ་ཡིན་ན་བརྒྱུད་པའི་བླ་མ་གི་ཁྱད་པར་ཙམ་མ་གཏོགས་ཞེ་པོ་ཅིག་གི་ཁྱད་པར་ཡོད་མ་རེད། ཡིན་པ་ཡིན་ན་དེ་ང་ཚོ་གི་གཅིག་ལ་ག་འདྲ་ཆགས་པ་ཡིན་ན་ད་ལྟ་སྤྱི་ཚོགས་རྙིང་པ་དེ་ཚོ་ཡིན་ནའི་བཟུང་ནས་བྱས་ནས་གཅིག་འདིའི་སྐོར་ལ་གསལ་བཤད་ཡག་པོ་ཞིག་མ་ཆགས། མི་སེར་དཀྱུས་མ་དང་ཉམ་ཆུང་ག་གེ་ད་ཆོས་དང་དེ་འདྲའི་གི་སྐོར་ལ་རྒྱ་ཆེན་པོ་མ་ཤེས་ནས་དེ་ཚོ་ཡིན་ཏེ་ཚང་མ་ནས་བྱས་ནས་དེ་ནི་གྲུབ་མཐའ་གི་གཅིག་ཡོད་ར། ཟིན་མཚམས་ཆོས་ཡང་གང་གི་ཤེས་དགོས་པ་ཆོས་ཟེར་གི་ནི་གང་གོ་ཆོད་དགོས་པ་དེ་ཡིན་ནའི་གྲུབ་མཐའ་ལ་ཁག་པོ་རིགས་ཞུ་ཅིག་ཅིག་བྱས་ང་ས་སྐྱ་ཡིན་ང་དགེ་ལུགས་ཡིན་ང་རྙིང་མ་ཡིན་ཟེར་དེ་ཞུ་ཅིག་ད་ཁ་ལ་ཕལ་ཆེར་སྲོག་བཏང་དགོས་དེ་ནས་བཏང་ཡག་ད་དེ་འདྲའི་གི་སྔས་མ་ནས་བོད་ཀྱི་ལོ་རྒྱུས་ནང་ད་དེང་སང་ཡང་འཁོད་བཞིན་པ་ར་རྙོག་དྲ་མང་ཆེ་བ་ཁ་ནས་སྲིད་དང་དེ་ནི་ད་ལ་ཆོས་དང་དེ་ཚོ་དེ་ཚོ་ཚང་མ་ཡར་མར་ཡོད་སུ་བྱས་བྱས་དེ་ནི་ཁག་པོ་རེད་ད་དེ་འདྲའི་ཅན་ད་ལྟ་བྱས་བྱས་ད་ཅིག་དངོས་གནས་བྱས་པ་ཡིན་ན་ཆོས་འདི་ད་ཉམས་ལེན་བྱས་རེད་ཟེར་ན་ད་ག་རང་དེ་ནི་རྙོག་དྲ་རྒྱུ་ཆགས་ད་ག་རང་ཆོས་རང་སོ་སོ་མི་ཚེ་གི་དེ་ནི་ཉམས་ལེན་གྱི་འགལ་ཟླ་ཆགས་ཆོས་འདི་ད་ཅིག་དཔེ་ཆ་གཞུང་ནང་ལ་སྨན་མཆོག་དུག་ཏུ་སོང་ནས་རྟོག་གེ་བ་ཟེར་བ་ར་དེ་འདྲའི་གི་ཆགས་ཡག་མི་འདུག་ད་དེང་སང་དུས་ཚོད་ཡིན་ན་རྒྱ་གར་ཕར་ཚུར་ཡིན་ན་ཕྱིར་ཚུར་ཚུར་ཚུར་ག་རེ་ཡོང་དུས་ཙམ་པ་སེམས་ཀྱི་བློ་རྒྱ་ཡིན་ན་གུ་ཡངས་ཡོད་ཅིག་མཐོང་རྒྱ་ཡིན་ན་ཆེ་རུ་ཕྱིན་ཅིག་ཐེག་པ་ཆེ་ཆུང་གི་དགེ་སློང་མང་པོ་ཐུག་དེ་ནི་མཁས་དབང་ཚོ་ཚོས་ཀྱི་ཅིག་ཕྱི་རབས་ནས་དར་ཡོང་མཁན་གྱི་མཁས་དབང་མང་པོ་ཡོད་རེད། དེ་ཚོ་ཚང་མ་བློ་རྒྱ་ཡིན་ན་རྒྱ་ཆེ་རུ་ཕྱིན། དེ་འདྲའི་ཆེ་ཡིན་དུས་ཙམ་པ་ང་ཚོ་ཡར་རྒྱས་ག་ཚད་འགྲོ་འགྲོ་ཞེ་པོ་ཅིག་ད་དེང་སང་དེ་འདྲ་རང་ཞེ་པོ་ཅིག་མེད་དེ་ཡིན་པ་གོང་ནས་རྒྱ་གར་ལ་དེ་ནས་ཕྱིས་སུ་ཕྱིས་སུ་ད་2000་ལོ་ལ་དེ་2000་ལོ་ལ་འགོ་བཙུགས་ནས་ཁོང་གིས་དེ་འདྲའི་གི་བགྲོ་གླེང་ཚུགས་ཡ་ད་ཅིག་བྱས་ཏེ་སྨོན་ལམ་ཚུགས་ཡ་ད་ཅིག་ཚོགས་འདུ་ཚོགས་ཡ་མང་པོ་ཅིག་ཡོང་བསྡད་པ་ར། དེ་ནས་སྐྱབས་མགོན་ཡིད་བཞིན་ནོར་བུ་གིས་དེ་འདྲའི་ཟེར་གྱི་གཙོ་བོ་ཡིན་ནས་མ་བཀའ་གནང་ད་ག་ནང་བཞིན་གྱི་དེ་ནི་འདི་གི་ཅིག་འོག་ལ་ཆུ་ཟེར་མཁན་དེ་ནི་ད་ཁྱེད་རང་གི་རེ་བཞིན་འདུག་བྱས་ཏེ་ད་ལྟ་དུས་ཚོད་ལ་ག་ལ་གང་གང་ད་དུང་ཡང་ང་ཚོ་ད་ང་ཚོ་དེ་འདྲ་ཆགས་ཡོད་མ་རེད། དེ་ཡིན་ནས་ག་ལ་གང་གང་ཡག་པོ་ཆགས་དང་། དེ་ནི་འདི་དཔེ་མི་སྲིད་གལ་ཆེན་པོ་དངོས་གནས་ད་རེད། ད་ད་ཅིག་ག་ཚོད་འདི་སྐོར་ལ་བགྲོ་གླེང་ག་གེ་བྱེད་འདི་སྐོར་ལ་ཅིག་སྐད་ཆ་གསར་བ་ཞིག་བྱུང་བ་ཡིན་ན། དེ་ནི་འོག་གི་མི་སེར་ཚོ་གི་བསམ་བློ་ཚང་མ་ཆགས་དེ་མ་གཏོགས་གཅིག་ཡོད་ར། ང་ཚོ་ནང་བཀའ་བརྒྱུད་རྙིང་མ་དགེ་ལུགས་འདི་ཚོའི་གྲས་ནང་ནས་ནང་ཕན་ཚུན་སེམས་པ་ཁུ་སིམ་པོ་ཞེ་པོ་ཅིག་ཆགས་དཀའ་ལས་ཁག་ཞེ་པོ་ཆགས་དང་། དེ་ཡོང་ན་མ་ཡོང་ན་གཞན་ང་ཚོ་རྟག་པར་འཛོམས་དགོས་ཡ་རྒྱུ་མཚན་ཟེར་ཐུག་མི་འདུག་དེ་དགོན་པ་ཕར་ཕྱོགས་ཚུར་ཕྱོགས་དེ་དེ་ནས་ལོ་གཅིག་གི་ནང་ཚར་རེ་ཐུག་ཡོད་ན་ལོ་གཉིས་ཀྱི་ནང་ནས་ཚར་རེ་ཐུག་མི་འདུག་མཐོང་ཡ་མི་འདུག་ད་དེ་ན་ང་འགྲོ་གི་བསྡད་པ་ཡིན་ན་སྐད་ཆ་དེ་འདྲ་ཞུ་དགོས། འདི་གཡས་གཡོན་དེ་ལ་དགོན་པ་མང་པོ་ཡོད་རེད། ཁོང་རྣམ་པའི་གྲྭ་པ་དེ་ནས་ཁ་ཤས་ངོ་ཤེས་ཀྱི་ཡོད་པ་ཚོ་ཅིག་བླ་མ་རྣམ་པ་དེ་འདྲ་ཞེ་དྲག་ཞེ་དྲག་ད་ལོ་རེ་ལ་ཚར་རེ་ཐོག་ཏུ་མཇལ་ཡ་ཡོད་མ་རེད། དེ་འདྲའི་ཚེ་དེ་ང་ཚོ་ཐག་རིང་ཐུང་ཅིག་རྒྱང་ནས་དེ་ཡིད་ཆེས་ཡོད་མཁན་ཚོ་དང་མེད་མཁན་ཚོ་དེ་འདྲའི་བྱས་ཏེ་དེ་ཅིག་འབྲེལ་བ་ཡོད་པ་ཚོ་དང་མེད་པ་ཚོ་དང་དེ་ཐག་ཅིག་ཡོད། དེ་དེ་འདྲའི་ལྟ་གྲུབ་ཀྱི་དེ་ནི་ག་རེ་ག་རེ་བཤད་ཀྱི་ཡོད་རེད། འདི་ནང་ལ་ད་ད་རེས་ལྟ་གྲུབ་ཀྱི་བགྲོ་གླེང་གནང་སྐབས་སུ་འདི་ནང་ལ་ཞུགས་བསྡད་མཁན་གྱི་ང་ཚོ་དེ་ད་བཤད་གྲྭ་འདི་གི་སློབ་ཕྲུག་བ་ཁྱེད་རྣམ་པ་ཚོ་གི་གོ་སྐབས་འདི་འཕྲོ་བརླག་མ་གཏོང་བ་བྱེད་རོགས། ད་རེས་འདི་ན་འཛོམས་ནས་མི་སུ་སླེབས་འདུག་པར་ག་འདྲ་སེ་རྒྱབ་དགོས་འདུག་ཝི་ཅེ་ཊི་ག་འདྲ་སེ་བཏང་དགོས་འདུག་ཅི་བསམ་བློ་བཏང་མ་བསྡད་ཚེ་ཁྱེད་རང་སློབ་ཕྲུག་ཚོ་གིས་འདི་ནང་ལ་བགྲོ་གླེང་ག་རེ་བྱེད་དགོས་འདུག་འདི་ནང་ཕེབས་བསྡད་མཁན་གྱི་མཁས་དབང་དགེ་བའི་བཤེས་གཉེན་རྣམ་པ་ཚོ་གཅིག་གིས་ད་ཚོ་ཆོས་བརྒྱུད་ག་ག་ནས་ཆོས་བརྒྱུད་རྣམས་ཡོད་རེད་ཟེར་བ་རེད། ཁོང་རྣམ་པ་ཚོ་བཀའ་འདྲི་ཞུས། རང་ཚོའི་དཀའ་གནད་སྐོར་ལ་བཀའ་འདྲི་ཞུས། དོགས་སེལ་བྱས། དེ་ཚོ་གལ་ཆེན་པོ་ཆགས་ཀྱི་འདུག་དེ་ནི་རང་སོ་སོ་ལ་སེམས་པ་ནང་ནས་གུ་ཡངས་རུ་ཅིག་ཉམས་ལེན་ཅིག་བྱས་པ་ཡིན་ནའི་ག་རེ་ཡིན་ནའི་ཅིག་སེམས་པ་གི་རྣམ་རྟོག་གུ་ཡངས་དེ་ཉུང་རུ་འགྲོ་ཡ་ཐོན་གྱི་རེད། དེ་ང་ཚོ་རྣམ་རྟོག་ཐུབ་པ་དེ་མང་རུ་མང་རུ་འགྲོ་ན་དེ་ནི་ལས་ཀ་ཐུབ་པ་དེ་མང་རུ་མང་རུ་དེ་གི་རྒྱུ་ཅན་དེ་ཡིན་ཙང་། དེ་འདྲ་ཡིན་ཙང་ངའི་བསམ་པ་ལ་འདིའི་རིགས་ཀྱི་ལས་ཀ་དེ་དཔེ་མི་སྲིད་གལ་ཆེན་པོ། མ་འོངས་པ་ལ་ཡིན་ནའི་ག་ཚད་བྱུང་བྱུང་ཅིག་ཆོས་ལུགས་རིས་མེད་ཀྱི་སྨོན་ལམ་མཉམ་དུ་ཚོགས་དགོས་ཡ། སྨོན་ལམ་མཉམ་དུ་ཚོགས་དགོས་ཡ། སྨོན་ལམ་དངོས་གནས་ཐེབས་ཀྱི་ཡོད་མེད་གང་ཤེས་ནས་ཡིན་ནའི་མཉམ་དུ་འཛོམས་ཡ་དཔེ་གལ་ཆེན་པོ། གཅིག་གཅིག་འབྲེལ་བ་བྱ། གཅིག་གཅིག་ལ་ངོ་ཤེས་བྱ། གཅིག་གཅིག་རྒྱུས་ལོན་དཔེ་གལ་ཆེན་པོ་འདུག་ར། དེ་མེད་པ་དེ་ཐག་རིང་པོ་བསྡད་ན་དཀའ་ལས་ཁག་པོ་རེད། དེ་ལ་དེ་ཡིན་དུས་ཙམ་པ་འདི་ཅིག་བགྲོ་གླེང་གི་རིགས་དེ་དངོས་གནས་དྲང་གནས་གལ་ཆེན་པོ། དེ་ཡིན་དུས་ཙམ་པ་ངས་ཡང་ད་རེས་ཀྱི་ཅིག་ཁ་ཤས་བ་རྒྱལ་ཡོངས་རིས་མེད་ད་མདོ་སྔགས་ཟུང་འབྲེལ་གྱི་ཅིག་ཡོད་ལ་རྒྱུན་ལས་རྣམ་པ་ཚོགས་འདུ་ཚུགས་རྒྱུན་ལས་རྣམ་པ་ཚང་མ་ལ་ཡང་འདི་ཐོག་ལ་སྐུ་ལས་བསྐྱོན་ཕྱག་ལས་མང་པོ་ཞིག་གནང་ཡོད་རེད། འདི་ཚང་མ་ལ་དངོས་གནས་དྲང་གནས་ཀྱི་བཀའ་དྲིན་ཆེ། ཁྱེད་རྣམ་པས་ཅིག་ཕྱག་ལས་གནང་བཞག་པ་དེ་མ་འོངས་པར་ཏན་ཏན་གྱི་ང་ཚོ་ལོ་གཞོན་པ་ཚོའི་སེམས་ནང་ཡར་རྒྱས་འགྲོ་ཡ། ལོ་གཞོན་པ་ཚོའི་སེམས་པ་གུ་དོག་པོ་མ་ཆགས་ཡ་ཅིག་དེ་འདྲས་ཕན་གྱི་རེད་བསམ་གྱི་འདུག་འདི་གི་བགྲོ་གླེང་གི་རིགས་དེ་དངོས་གནས་བྱས་པ་ན་བོད་བརྒྱུད་ནང་བསྟན་ནང་ལོགས་རྐྱང་པ་མ་ཡིན་པ། དཔེར་ན་ཧ་ཡ་ལ་ཕྱོགས། རྒྱ་གི་རིགས་ཀྱི་ཅིག་ཡོད་ར། རྒྱ་རིགས་ཀྱི་ཁ་ཐུག་ཕྱོགས་ཡོད་ར། དེ་ཚོ་དང་དེ་ནས་ཅིག་ཐེ་ར་ཝ་ད་ཕྱོགས་ཡོད་ར། ང་ཚོ་ཚང་མ་རྒྱ་ཆེ་རུ་ཆེ་རུ་བཏང་། དངོས་གནས་ཅིག་དེ་འདྲའི་རིགས་ལས་གནང་དགོས་ཡ་གལ་ཆེན་པོ་ཞིག་ཆགས་འདུག་ད་སྐད་ཡིག་དང་དེ་ཚོ་གི་གྲ་སྒྲིག་བྱས་པ་ཡིན་ན་དེ་ཚོ་བར་དུ་ལས་ང་ཚོ་དཔེ་རྒྱང་རིང་པོ་ཆགས་འགྲོ་འདུག་དེ་ཡིན་དུས་ཙམ་པ་ད་འདི་ཚོ་ཚང་མ་གང་གཙོ་ཆེ་བ་ག་རེ་བྱུང་ཡོད་འདུག་ཟེར་ན། དངོས་གནས་དྲང་གནས་ཐར་པ་དང་ཐམས་ཅད་མཁྱེན་ཡ། རང་སོ་སོའི་རྣམ་རྟོག་གདུལ་བྱ། རང་སོ་སོའི་སེམས་པ་ལ་གུ་དོག་པོ་དེ་མེད་པ་ཆགས་ཡ་ལ་གལ་ཆེན་པོ་ཞིག་ཆགས་ཡོད་པ་དེ་དཔེ་གལ་ཆེན་པོ་རེད་བསམ་གི། ང་ཚོ་ད་དངོས་གནས་དྲང་གནས་ཀྱི་དམིགས་ཡུལ་འདི་རེད་ཡ། དེ་ཡིན་དུས་ཙམ་པ་དེ་ཚོ་ལ་ཕན་ཐོགས་པོ་ཆགས། སྤྱིར་བཏང་གི་དེ་ནི་གཅིག་གི་ནང་ཕན་ཚུན་ལ་འབྲེལ་བ་ཆགས་ཡ། རྡོག་རྩ་གཅིག་སྒྲིལ་ཆགས་ཡ། ནང་ཕན་ལ་ནང་ཕན་ཆོས་ལུགས་ཕན་ཚུན་རྡོག་རྩ་གཅིག་སྒྲིལ་གཅིག་གཅིག་རྡོག་རྩ་གཅིག་སྒྲིལ་ཟེར་མང་པོ་བཤད་ཀྱི་ཡོད། རྡོག་རྩ་གཅིག་སྒྲིལ་ཟེར་དུས་ཙང་གཅིག་གཞན་པ་གང་ཡོད་མ་རེད། ད་ནང་ལོགས་བློ་མཐུན་གཅིག་གིས་གཅིག་ལ་ཡིད་ཆེས་སྐྱེས། གཅིག་གིས་གཅིག་ལ་དངོས་གནས་དྲང་གནས་ཀྱི་ཁྱད་པར་མེད་པར་མཐོང་ཐོག་ན་དེ་ཚོ་རྡོག་རྩ་གཅིག་སྒྲིལ་ཆགས་ཡ་གི་ལས་ཀ་ཡོད་ཙང་མ་གཏོགས་གཞན་རྡོག་རྩ་གཅིག་སྒྲིལ་ཆགས་ཡ་གི་རྒྱུ་མཚན་ཞེ་དྲག་གང་ཡང་མེད་འདྲ་བ་ཞིག་མཐོང་འདུག་དེ་ཡིན་དུས་ཙམ་པ། ད་ང་རེ་གི་ག་ཚོད་ཐོག་འདི་ནང་ལ་ཅིག་རྣམ་པ་ཚོ་ཚང་མ་གིས་ཅིག་བགྲོ་གླེང་ནས་གང་ཐུབ་ཐུབ་གནང་ཐུབ་ཡ། དེ་འདྲའི་གི་དེ་ནི་ཅིག་གཙོ་ཆེ་བ་ང་ཚོ་གི་བཤད་གྲྭ་འདི་ན་ཅིག་བཤད་གྲྭ་འདི་ན་བསྡད་དེ་སློབ་ཕྲུག་ཚོ་དངོས་གནས་དྲང་གནས་ཐག་རིང་པོ་འགྲོ་མ་དགོས། འགྲོ་སོང་བཏང་ཐག་རིང་པོ་རྒྱ་གར་ལྷོ་ཕྱོགས་དང་ནུབ་ཕྱོགས་བྱང་ཕྱོགས་ལ་རྒྱུག་མ་དགོས། ཁྱེད་རྣམ་པ་ལ་གོ་སྐབས་བཟང་པོ་ཅིག་རེད་བསམ། དེ་གོ་སྐབས་དེ་འཕྲོ་བརླག་མ་བཏང་། དེ་ནས་ཅིག་དེ་ནས་ཕར་ད་རྒྱུན་ལས་རྣམ་པ་ཚང་མ་གིས་གྲ་སྒྲིག་བྱས་ཞེ་པོ་ཅིག་དཀའ་ལས་བརྒྱབ་བཞག་ཡོད། དེ་ཚོ་ཚང་མ་དཀའ་ལས་བརྒྱབ་བཞག་ཡོད་དུས་འཕྲོ་བརླག་མ་འགྲོ་བ་བྱས་ཡག་པོ་བྱས་དུས་ཚོད་དམ་འཛིན་བྱས་དེ་གནང་དགོས་དེ་གལ་ཆེན་པོ་རེད་བསམ་གི། དེ་ནས་ད་དམིགས་བསལ་གྱི་ཅིག་ག་ཚོད་གོ་ངས་ཞུ་དགོས་ཡ་དེ་འདྲའི་གལ་ཆེན་གྱི་མི་འདུག་ངས་ཞུ་ཤེས་ཀྱི་མི་འདུག་གང་ལྟར་ད་རེས་ཀྱི་དེ་བགྲོ་གླེང་དེ་འདི་ན་གཙོ་སྐྱོང་གནང་ཡ་ལ་གོ་སྐབས་གནང་འདུག་ཟེར་ས་ཆ་འདི་ལ་གནང་བ་དེ་ལ་རྒྱུན་ལས་རྣམ་པ་ཚང་མ་ལ་བཀའ་དྲིན་ཆེ། ཐུགས་རྗེ་ཆེ། མ་འོངས་པ་ལ་རྒྱ་ཆེ་གང་ཆེ་ཆེ་གང་གཏིང་ཟབ་ཟབ་ཅིག་གནང་རོགས་གནང་། ང་ཚོའི་ངོས་ནས་ད་རེས་སྒོ་ནས་ཅིག་ཞབས་ཕྱི་ཞུ་ཐུབ་ཡ་དེ་འདྲ་ཡོད་པ་ཡིན་དུས་ང་ཚོ་གི་དེ་ནི་ཅིག་ས་འདི་ལ་ཕོག་པའི་ཞབས་ཕྱི་ཞུ་འདོད་བསམ་པ་ཡོད་ཞུ་ཡ་ཡིན། ཐུགས་རྗེ་ཆེ། ད་རེས་ང་རང་ཚང་གི་བགྲོ་གླེང་དང་འབྲེལ་བའི་ཐོག་ནས་སྙིང་ལ་བཅངས་དགོས་པའི་ངེས་པར་དུ་ཐུགས་ལ་བཞག་དགོས་པའི་གི་བཀའ་སློབ་གནད་བསྡུས། ཚིག་ཉུང་དོན་འདུས་ཟེར་ཏེ་གནད་ལ་འཁེལ་བ་ཟེར་ཏེ་འོ་འདུག་སེ་བྱས་ནས་གནང་སོང་། དངོས་གནས་དྲང་གནས་ཀྱི་ང་ཚོ་གི་ཅིག་ཐུགས་ལ་བཞག་བྱས་ཅིང་། ཨ་ནི་ཁ་སང་ང་ཚོ་འདི་འབྱོར་བ་དང་རིན་པོ་ཆེ་སྐུ་མདུན་ལ་ང་ཚོ་རྒྱུན་ལས་ཁག་ཕལ་ཆེར་འདུག་སེ་བྱས་ནས་མཉམ་དུ་ལ་སྐུ་མདུན་ལ་བཅར་རྒྱུ་བྱུང་སོང་། རིན་པོ་ཆེ་གི་བཀའ་སློབ་ཧ་ལས་པ་གལ་ཆེན་པོ་མང་པོ་གནང་སོང་། དེའི་ཐོག་ལ་བཀའ་དྲིན་ཆེ་ཞུ་ཡ་དང་། དེ་ནི་ལྷག་པར་དུ་ད་རེས་བཀའ་སློབ་གནད་ལ་འཁེལ་བ་གནང་བ་ལ་སྙིང་ཐག་པ་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་ད་ང་ཚོ་གི་ད་ལྟ་གི་མཛད་རིམ་དབུ་འབྱེད་མཛད་སྒོ་དེ་འདི་ནས་མར་འདུག་སེ་བྱས་ནས་མཇུག་སྡོམ་གྱི་རིམ་པ་འདྲ་བོ་དེ་ཕལ་ཆེར་ཕལ་ཆེར་ད་འདུག་སེ་བྱས་ནས་ཚར་བའི་གི་ད་རིམ་པ་འདྲ་བོ་ཆགས་ཀྱི་ཡོད་རེད། ཨ་ནི་ད་ལྟ་ང་རང་ཚང་འདི་ནས་དབུ་འབྱེད་མཛད་སྒོ་དེ་མར་གྲོལ་བ་དང་མཉམ་དུ་རིན་པོ་ཆེ་སྐུ་མདུན་ལ་ང་རང་ཚང་ཡོངས་རྫོགས་མཉམ་དུ་ལ་སྐུ་པར་ཅིག་མ་གི་ལ་ལྷ་ཁང་གི་སྒོ་འགྲམ་དེ་ལ་འདུག་སེ་ང་རང་ཚང་མཉམ་དུ་ལ་སྐུ་པར་ཅིག་སྒྲོན་ཡ་ཡིན། དེ་མ་འོངས་པ་ང་རང་ཚང་གི་དྲན་རྟེན་གྱི་ཆེད་དུ་འདུག་སེ་བྱས་ནས་འོ་དེ་ཞུ་ཡ་ཡིན། ཨ་ནི་དེའི་གོང་དུ་ད་ལྟ་ང་ཚོ་འདི་ནས་ཆོས་བརྒྱུད་དྲུག་གི་གཏམ་བཤད་པ་རྣམ་པ་ཚོ་ལ་ཕྱག་འཁྱེར་རེ་འདུག་སེ་ད་ང་ཚོ་དེང་སང་དུས་ཚོད་ལ་བགྲོ་གླེང་ཁག་ལ་འདུག་གནང་ཡ་གི་ ཆ་ཚང་འདྲ་མ་སོང་ཡིན་པ་ཡིན་ན་ད་རེས་ཡིན་དུས་ང་ཚོ་གིས་འདུག་བྱས་ནས་ནང་སྙིང་ཕུལ་ཡོད། ད་ལོ་ཡང་དེ་ག་རང་འདུག་བྱས་ནས་འོ་རིན་པོ་ཆེ་གིས་འདུག་བྱས་ནས་ཕྱག་ནས་མར་སྩལ་རོགས་བྱེད་དེ་ཞུ་གི་ཡོད། ཨ་ནི་ད་ལྟ་གི་ཆོས་བརྒྱུད་དྲུག་གི་གསུང་བཤད་པ་རྣམ་པ་ཚོ་ཆོས་བརྒྱུད་ད་སྔ་ཕྱི་ལྟར་དུ་བྱས་བྱས་ནས་ཨ་ནི་འདུག་བྱས་ནས་རིམ་པ་བཞིན་དུ་ཕེབས་གནང་རོགས་བྱེད། ཨ་ནི་ཐོག་མ་གཡུང་དྲུང་བོན་གྱི་གསུང་བཤད་པ་དགེ་བཤེས་ཤེས་རབ་རྣམ་རྒྱལ་ལགས་ཕེབས་རོགས་གནང་། འོ་དགེ་བཤེས་ཤེས་རབ་རྣམ་རྒྱལ་ལགས། དེའི་རྗེས་ལ་སྔ་འགྱུར་རྙིང་མ་བའི་གསུང་བཤད་པ་མཁན་པོ་ཨོ་རྒྱན་བསྟན་འཛིན་ལགས་ཕེབས་གནང་རོགས་བྱེད། དེའི་རྗེས་ལ་རྒྱལ་བ་བཀའ་བརྒྱུད་པའི་འགྲོ་མགོན་བཀའ་བརྒྱུད་པའི་གསུང་བཤད་གནང་མཁན་སློབ་དཔོན་སངས་རྒྱས་ཕུན་ཚོགས་ལགས་ཕེབས་གནང་རོགས་བྱེད། དེའི་རྗེས་ལ་དཔལ་ལྡན་ས་སྐྱ་པའི་གསུང་བཤད་གནང་མཁན་མཁན་པོ་ཚུལ་ཁྲིམས་དཔལ་ལྡན་ལགས་ཕེབས་གནང་རོགས་བྱེད། དེའི་རྗེས་ལ་རྒྱལ་བ་ཇོ་ནང་པའི་གསུང་བཤད་པ་སློབ་དཔོན་ཤེས་རབ་ཆོས་འཕེལ་ལགས་ཕེབས་གནང་རོགས་བྱེད། དེའི་རྗེས་ལ་རི་བོ་དགེ་ལྡན་པའི་གསུང་བཤད་པ་དགེ་བཤེས་བློ་བཟང་དབང་གྲགས་ལགས་ཕེབས་གནང་རོགས་བྱེད། འོ་ཡ། ད་ང་ཚོ་ད་ལྟ་གསུང་བཤད་པ་རྣམ་པ་དྲུག་ལ་འདུག་བྱས་ནས་ཕྱག་འཁྱེར་བསྩལ་ཚར་རེད། དེའི་རྗེས་སུ་དེ་ནས་ང་ཚོ་གི་མདོ་འཛིན་པ་དང་བགྲོ་གླེང་གཙོ་སྐྱོང་པ་རེད་པ་ཡོད་རེད། དེ་ཡིན་དུས་བགྲོ་གླེང་གཙོ་སྐྱོང་པ་མཁན་པོ་ཀུན་དགའ་མཚམས་གཅོད་ལགས། མཁན་པོ་ཀུན་དགའ་མཚམས་གཅོད་ཁོང་རང་རེད་ལ། འོ་ཡ། དེ་ནས་མཁན་པོ་ཀརྨ་བཟོད་པ་ལགས་ཁོང་གི་བགྲོ་གླེང་གཙོ་སྐྱོང་པ་གཉིས་ཡོད་རེད། གཅིག་ཁོང་། ལགས་སོ། དེ་ནས་མདོ་འཛིན་པ་དང་པོ་དེ་ང་བྱས། གཉིས་པ་བླ་མ་ཡོན་ཏན་ལགས། བླ་མ་ཡོན་ཏན་ཕེབས་གནང་རོགས་གྱིས། ད་བར་སེ་འདྲ་ནས་ཨ་ནི་ང་ཚོ་གི་རྒྱུན་ལས་ངོས་ནས་ད་ལས་འཆར་འདྲ་མ་སོང་ཡིན་ན་ལོ་རེ་རེ་ལ་རིན་མེད་ཀྱི་ལོ་དེབ་རེ་དང་ཨ་ནི་བགྲོ་གླེང་རེ་སྐྱོང་རྒྱུ་བྱས་ནས་འདུག་སེ་ནས་བསྐང་ཚོགས་ཞུ་རྒྱུ་བྱས་ནས་ང་ཚོ་ལས་རིམ་ཡོད་པ་ནང་བཞིན། རིན་མེད་ཀྱི་ལོ་དེབ་ད་ལོ་འདུག་སེ་ང་ཚོ་གི་བཏོན་ཡོད། ཐེངས་མ་དང་པོ་ཆགས་ཀྱི་ཡོད་རེད། ཨ་ནི་ལོ་རེ་རེ་གི་རིན་མེད་ཀྱི་མདོ་སྔགས་གསུམ་གྱི་ལྟ་གྲུབ་བགྲོ་གླེང་པ་རྣམས་གསུང་བཤད་པ་རྣམས་ཀྱི་རྩོམ་ཤོག་དེ་རེད། བརྗོད་གཞི་གཙོ་བོ་དེ་ག་རེ་ཟེར་དགོས་རེད། གསུང་བཤད་རྩོམ་ཤོག་དེ་བྱས། ཨ་ནི་དེའི་ནང་ལོགས་ལ་རིན་མེད་ཀྱི་ཅིག་སྐྱབས་མགོན་རིན་པོ་ཆེ་གི་བཀའ་ཡིག་དང་། འོ་དེ་ག་ནང་བཞིན་ཨ་ནི་ཅིག་སྐྱེས་ཆེན་དམ་པ་དེ་ཚོ་གི་བསྟོད་པ་སྨོན་པ་མ་འོངས་པ་ཡིན་པ་ཡིན་ན་ཡང་ལོ་རེ་རེ་བཞིན་དུ་རིན་མེད་ཀྱི་ལོ་དེབ་ཐོན་གྱི་རེད། ད་བརྗོད་གཞི་གཙོ་བོ་དེ་ཨ་ནི་ད་ལྟ་གི་གཏམ་བཤད་པ་དྲུག་གི་གསུང་རྩོམ་དེ་རེད། རྩོམ་ཤོག་དེ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཨ་ནི་ནང་མི་ང་ཚོ་བོད་ཡིག་ལ་སྨན་རི་གདན་ས་ཆེན་པོ་སྨན་རི་ནས་ཚོགས་པའི་གནས་སྐབས་ཀྱི་ག་རེ་ཟེར་དགོས་རེད། ད་རྩོམ་ཤོག་དེ་ཚོ་བརྗོད་གཞི་གཙོ་བོ་བྱས་པའི་དེབ་དེ་ཨ་ནི་གསར་དུ་ང་རང་ཚང་གི་འདུག་ཟེར་ནས་བཏོན་ཡོད་རེད། དེ་རིན་པོ་ཆེ་གི་ཞལ་བཞེས་གནང་རོགས་ཞེས་ཞུ་ཡ་ཡིན། བཀའ་དྲིན་ཆེ། རིན་པོ་ཆེ་མཉམ་དུ་ལ་སྐུ་པར་སྙན་སྒྲོན་ཞུ་རྒྱུ་དེ་བྱས། དེ་ནས་མར་ང་ཚོ་གྲོས་བྱས་ནས་ཆབ་གསང་ལ་ཕེབས་ཡ་ཡིན། རྣམ་པ་ཚོ་ཆབ་གསང་ལ་ཕེབས་དགོས་མཁན་ཚོ་ཕེབས་གནང་བྱས་ནས་སྐར་མ་5་ཙམ་ཅིག་གི་ཐོག་ནས་ཨ་ནི་མར་ང་ཚོ་སླར་ཡང་འཛོམས་རྒྱུ་བྱས། དེ་ནས་བགྲོ་གླེང་དངོས་གཞི་དེ་འདུག་བྱས་ནས་དབུ་འཛུགས་ཞུ་རྒྱུ་ཡིན། ལགས་སོ། བཀའ་དྲིན་ཆེ། ཁོང་ཡང་ཆེ་རེད། དེང་སང་རིན་མེད་ཕུལ་བཞག་པ་ཡིན་ན་ཨ་ནི་ཅིག་ག་རེ་ཟེར་དགོས་རེད། སྤྲད་ཡོང་དུས་ལེན་བྱས་གཡུག་བཞག་དགོས་པ་ག་ས་ག་ལ། ད་སོ་སོ་གིས་ཕར་རྒྱུན་གྲོན་ཅིག་བཏང་བྱས་ནས་དངོས་གནས་དྲང་གནས་ཀྱི་ཅིག་བཏང་འདོད་ཡོད་ན་མ་གཏོགས་པ་བཏང་གི་མ་རེད་བ། རིན་གོང་དེ་ཕར་ག་ཕྱིན་པ་དེ་ག་རང་མ་གཏོགས་པ་ཐོལ་པ་རྩ་བ་ཉིད་ནས་གནང་ཡོད་མ་རེད། དེབ་རིན་གང་ཕྱིན་པ་དེ་ག་རང་རྒྱབ་བཞག་ཡོད་རེད། དེ་འདྲ་ཡིན་དུས་སྐབས་སུ་ལ་ཨ་ནི་རྣམ་པ་ཚོ་གིས་དེ་ནས་ག་ཚོད་གཟིགས་ཐུབ་ཀྱི་ཡོད་ན་དེབ་ཁ་གྲངས་100་ཅིག་ཡོད། རྣམ་པ་ཚོ་གིས་ལེན་གྱི་ཡིན་ན་འོ་འདུག་བྱས་བྱས་ནས་ང་ཚོ་གི་ཉོ་ཡ་དེ་འབྲེལ་བ་བཞག་དགོས་ཀྱི་ཡོད་ན་འདྲ། ཨ་ནི་བཤད་གྲྭའི་ཚོགས་གཙོ་མཆོག་ལ་འབྲེལ་བ་བྱས་ན་འདྲ། འོ་དེ་འདུག་བྱས་ནས་རྣམ་པ་ཚོར་གསལ་བཤད་ཞུ་རྒྱུ་འདུག་ལགས་སོ། पूरा रंग से डिलीट हो जाए। फिर इसका जो दूसरी ठीक है जमीन।